སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བདག་གིས་མཆོད་ཅིང་བགྱིས་པའི་ཚོགས་རྣམས། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་འདི་དག་བཞེད་ཅིང་། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ནས། ཆོས་ཀྱི་གནས་ལུགས་སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་རྟོགས་པའི་སྟོང་ཉིད་རྟོགས་པའི་ཤེས་རབ་དང་མི་ལྡན་པ་ཡིན་ན། ལམ་གཞན་ངེས་འབྱུང་དང་བྱང་ཆུབ་སེམས་ལ་སོགས་པ་ལམ་གྱི་གཙོ་བོ་གཞན་གཉིས་པོ་དེ་ལ་ཇི་ཙམ་གོམས་པར་བྱས་ན་ཡང་། འཁོར་བ་སྤངས་པའི་ཐར་པ་ཐོབ་པར་བྱེད་ཐུབ་ཀྱི་མ་རེད་གསུངས་རེད། འཁོར་བའི་རྩ་བ་གཅོད་པར་མི་ནུས་པས། འཁོར་བའི་རྩ་བ་མ་རིག་པ་གཅོད་ནས་དེ་ལས་གྲོལ་བའི་ཞི་བ་མྱང་འདས་ཐོབ་ཐུབ་ཀྱི་མ་རེད་གསུངས་རེད། འཁོར་བའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། རྒྱུ་མཚན་དེའི་ཕྱིར་ན། སྟོང་དང་རྟེན་འབྱུང་དབྱེ་བ་མེད་པའི་རྟེན་འབྲེལ་གྱི་དོན་རྟོགས་པའི་ཐབས་ལ་འབད་དགོས་ཡ་དེ། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱང་བ་སྔོན་དུ་སོང་བའི་རྗེས་ལ་ཡ་ད་མེད་དུ་མི་རུང་བ་དེ་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཡ་དེ་རེད་གསུངས་པ་རེད། སྐབས་འདིར་དོན་གྱི་དབང་དུ་བྱས་ན། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད། གསུང་དགོས་ཡ་གི་བཟོ་འདྲ་ཅིག་ཡོད་རེད་དེ། དེ་མ་གསུངས་པ་བྱས་ནས་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གསུང་བ་གི་རྒྱུ་མཚན་ག་རེ་རེད་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཟབ་མོ་ལྟ་བ་ལ་ཐུགས་རྒྱུད་སྦྱངས་པའི་སྐབས་ལ་ཡང་། ཡང་ནས་ཡང་དུ་རྗེ་བཙུན་འཇམ་པའི་དབྱངས་དང་མི་དང་མི་ཐུག་པ་ལྟ་བུའི་ཆོས་ཀྱི་བགྲོ་གླེང་ཡོང་བསྡད་ཀྱི་ཡོད་རེད། དེ་དུས་ག་དུས་ཡིན་ན་ཡང་། འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་ཡང་། སྣང་ཕྱོགས་དང་སྟོང་ཕྱོགས་གཉིས་ཀྱི་ནང་ནས་སྣང་ཕྱོགས་ལ་གཙོ་ཆེ་བ་བྱེད་དགོས་རེད། སྟོང་པ་དང་རྟེན་འབྱུང་གཉིས་ཀྱི་ནང་ནས་རྟེན་འབྱུང་ལ་གཙོ་ཆེ་བ་བྱས་ནས་ཉམས་སུ་ལེན་དགོས་རེད་ཟེར་ཡང་ཡང་གསུངས་པ་ལ་བརྟེན་ནས། རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཞེས་པ་དེས་ག་རེ་མཚོན་དགོས་པ་རེད་ཟེར་ན། དགག་བྱ་འགོག་པའི་སྟོང་པ་ཙམ་མ་ཡིན་པར། ཐ་སྙད་དུ་ལས་འབྲས་བསླུ་བ་མེད་པའི་ཚུལ་ཇི་ལྟར་འབྱུང་བ་དེ། རྟེན་འབྲེལ་ཕྲ་མོ་རྟོགས་པ་ལ་རག་ལས་པ་ཡིན་ཙང་ཅེས་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་འོ་གསུངས་པ་ཡིན་པ་རེད། དེ་ལྟ་བུའི་སྟོང་པ་རྟེན་འབྱུང་གི་དོན་ལ་བསམ་གཞིག་བྱེད་ཡ་དང་། དེ་ལ་ཡང་དཔྱད་པ་བྱེད་པའི། ལྟ་བ་ལ་དཔྱད་པ་བྱེད་པའི་བློ་ཡི་ནུས་པ་སྨིན་པ་ལ་ཡང་། དེའི་སྔོན་དུ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རང་བཞིན་དང་། སྡུག་བསྔལ་དེ་དག་རྒྱུ་གང་ལས་བྱུང་བ། རྟེན་འབྲེལ་ཡན་ལག་12ཀྱི་འཁོར་ཚུལ་ལ་སོགས་པ། ཀུན་འབྱུང་འཁོར་བའི་འཇུག་རིམ་དེ་ཆ་ཚང་ཅིག་མ་ཤེས་པ་ཡིན་ན། ཨ་ནི་དེ་ལས་གྲོལ་བའི་ཐབས་དེ་ཡང་ཤེས་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། ལྷག་པར་དུ་ཡང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ནས་འགོ་བརྩམས་ཏེ། ལམ་གྱི་གོ་རིམ་མ་འཁྲུགས་པ་དང་། ངོ་བོ་མ་འཆོལ་བར་བྱས་ནས། རིམ་པས་ཀྱང་བསླབ་དགོས་ཡ་གལ་ཆེན་པོ་ཡིན་པ་རེད། ད་དེ་འདྲའི་ལམ་གྱི་རིམ་པ་ལ་སློབ་པར་བྱེད་པ་ལ་ཡང་། བླང་དོར་གནས་ལ་ཀུན་ནས་འཐུམས་པའི་མུན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་ན། གསུངས་པ་ནང་བཞིན། ལམ་ལ་འཇུག་པའི་རིམ་པ་ལ་ཡང་ཐོས་པ་བྱས་ནས། ཐོས་བྱུང་གི་ཤེས་རབ་ཀྱི་ཐོག་ནས་ལམ་གྱི་རིམ་པ་ཡག་པོ་ཅིག་མ་ཤེས་པ་ཡིན་ན་ཉམས་སུ་ལེན་ཐུབ་ཡ་སྐབས་མེད་པ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱེད་དགོས་ཡ་དེ་མེད་དུ་མི་རུང་བ་ཅིག་འདུག་ཟིན། ཐོས་པ་བྱེད་པ་ལ་ཡང་འཆད་ཉན་དེ་ཉོན་མོངས་ཅན་མིན་པ་ཅིག་ཡོང་ཡག་གི་ཐབས་ཤེས་ལ་ཡ་ཐོས་པ་བྱ་བའི་ཀུན་སློང་དེ་བཟང་པོ་ཅིག་དགོས་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་དེ་རིང་གི་གནས་སྐབས་སུ་ཆོས་གྲལ་ལ་འདུས་པའི་ཚང་མས་རང་རང་གི་ཀུན་སློང་ལ་བརྟགས་ནས། ཀུན་སློང་དེ་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ་དང་ངེས་འབྱུང་གི་རྩིས་ཟིན་པ་ཅིག་ཡོད་པ་ཡིན་ན་རྗེས་སུ་ཡི་རང་བྱེད་ཡ་བྱེད། ད་དེ་འདྲས་མ་ཡིན་པ་ཡིན་པ་ཡིན་ན། ལམ་སང་སྟན་ཐོག་གཅིག་གི་ཐོག་ནས་ཀུན་སློང་བཅོས་ནས་ དལ་འབྱོར་ཚང་བའི་མི་ལུས་འདི་ལྟ་བུ་ཞིག་ཐོབ་པ་དེ་དོན་མེད་ཆུད་ཟོས་སུ་མི་འགྲོ་བའི་ཆེད་དུ་ཆོས་རྣམ་དག་ཅིག་སྒྲུབ་དགོས་ཀྱི་འདུག་ཆོས་རྣམ་དག་ཅིག་སྒྲུབ་པར་བྱེད་པ་ལ་ཡང་ཆོས་ཐོས་དགོས་ཀྱི་འདུག་ཆོས་རྣམ་དག་ཅིག་བསྒྲུབས་ནས་སྐྱེ་བ་ཕྱི་མ་ངན་སོང་ལས་གྲོལ་བའི་བདེ་འགྲོའི་གོ་འཕང་ཙམ་ཞིག་ཐོབ་པ་ཡིན་ན་ཡང་། འཁོར་བའི་གནས་ལ་ཡང་ངེས་པ་མེད་པ་དང་ངོམས་པ་མེད་པའི་ཉེས་པ་ལ་སོགས་པ་ཡོད་པ་ཡིན་ཙང་། ཁམས་གསུམ་འཁོར་བ་འདི་ལས་མ་ཐར་བ་ཞིག་བྱུང་། མ་ཐར་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་ཤག་གལ་སྲིད་རང་ཉིད་གཅིག་པུ་འཁོར་བ་ལས་ཐར་བ་ཡིན་ན་ཡང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་ལ་དྲིན་གྱིས་བསྐྱངས་པ་ཤ་སྟག་ཡིན་པས། དེ་ཚོ་བོར་ནས་རང་ཉིད་ཐར་པ་ཐོབ་ཡག་གི་ཐབས་ལམ་བཙལ་བ་ཡིན་ན། མ་རབས་ཀྱི་ཚུལ་དུ་འགྱུར་བ་ཡིན་པས། ངེས་པར་དུ་སེམས་ཅན་ཐམས་ཅད་དོན་སྒྲུབ་དགོས། སེམས་ཅན་ཐམས་ཅད་དོན་སྒྲུབ་པ་ལ་སངས་རྒྱས་གོ་འཕང་མ་ཐོབ་པ་ཐབས་མེད་པ་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པ། སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་འདུན་པ་དང་གཅིག་ཏུ་ཐོབ་པར་བྱ་བར་དམ་བཅས་པ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་ལབ་དགོས་པ་རེད། སྤྱིར་བཏང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། བྱང་ཆུབ་དོན་གཉེར་གྱི་བློ་དང་མཚུངས་ལྡན་དུ་སོང་བའི་སེམས་བསྐྱེད་ལ་ལབ་ཀྱི་ཡོད་རེད། ཡིན་ན་ཡང་སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་མ་གསུངས་པ་བྱས་ནས། རྒྱལ་བ་བྱམས་པས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུང་དགོས་ཡ་དེ། བྱང་ཆུབ་སེམས་དཔའི་དམིགས་ཡུལ་མཐར་ཐུག་པ་དེ་སངས་རྒྱས་ཀྱི་གོ་འཕང་དེ་མ་རེད། བྱང་ཆུབ་སེམས་དཔའི་དམིགས་ཡུལ་མཐར་ཐུག་པ་དེ་གཞན་དོན་འབད་མེད་ལྷུན་གྲུབ་ཏུ་འགྲུབ་ཡ་དེ་རེད། གཞན་དོན་འབད་མེད་ལྷུན་གྲུབ་ཏུ་འགྲུབ་པའི་ཡན་ལག་ལ་ཡང་སངས་རྒྱས་གོ་འཕང་དགོས་ཀྱི་ཡོད་པ་ཡིན་ཙང་བྱང་ཆུབ་སེམས་བསྐྱེད་དགོས་ཡ་གི་རྒྱུ་མཚན་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅན་ཐོབ་པར་བྱ་དགོས་ཀྱི་འདུག་དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་ནས་གསན་དགོས་པ་བཅས་འདུག་ཟིན། གང་གསན་པར་བྱ་བའི་དམ་པའི་ཆོས་ནི། ད་ཁ་སང་ཉི་མ་མང་པོ་ཉི་མ་ཁ་ཤས་ཕྱིན་པ་ནང་བཞིན་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ཆོས་ཀྱི་སྡོམ་བཞི། ཆོས་ཀྱི་མདོ་བཞི། ད་ག་རེ་བྱས་པ་ཡིན་ནའི། དོན་གཅིག་མིང་གི་རྣམ་གྲངས་སུ་རབ་ཅིག་རེད། དེའི་སྐོར་ལ་ཞུ་གི་ཡོད་རེད། ད་དེ་ཡི་ཕྱག་རྒྱ་བཞིའི་ནང་གི་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ་དེ་གསུངས་ཟིན་པ་བྱས། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་གསུངས་ཟིན་པ་བྱས། ད་ད་ལྟའི་གནས་སྐབས་སུ་བབ་པ་དེ། ཆོས་ཐམས་ཅད་བདག་མེད་པ་ཟེར་ཡ་དེ་འདུག་སེ་ཡིན་པ་རེད། ད་བཀའ་རྟགས་ཕྱག་རྒྱ་བཞི་པོ་དེ་སྤྱི་དང་། ཉམས་སུ་ལེན་པའི་རིམ་པའམ་བསྟན་པའི་རིམ་པའི་དབང་དུ་བྱས་པ་ཡིན་ན། སྡེ་ཚན་བཞི་པོ་དེ་སོ་སོ་རང་རྐྱ་བ་བྱས་ནས་གཅིག་གིས་གཅིག་ལ་ལྟོས་མི་དགོས་པ་རབ་ཅིག་ཡོད་རེད། ཡང་རྣམ་འགྲེལ་ལ་སོགས་པ་ནས་གསུང་ཚུལ་བྱས་པ་ཡིན་ན། གཅིག་རྒྱུ་མཚན་དུ་བྱས་ནས་གཅིག་སྒྲུབ་དགོས་ཡ་དེ་འདྲའི་ཡོང་གི་ཡོད་རེད། རྣམ་འགྲེལ་ནས་ག་རེ་གསུངས་ཡོད་རེད་ཟེར་ན། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་དུས་ག་ལ། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས། ཟག་བཅས་ཐམས་ཅད་ཡང་འདུས་བྱས་ཐམས་ཅད་སྡུག་བསྔལ་བ་ཡིན་པ། སྡུག་བསྔལ་བ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་བདག་མེད་པ་ཡིན་པ། སྔ་མ་སྔ་མ་རྒྱུ་མཚན་དུ་བཀོད་ནས། ཕྱི་མ་ཕྱི་མ་སྒྲུབ་པའི་རིམ་པ་བྱས་འདུག་སེ་མ་གསུངས་པའི་ཚུལ་གཅིག་རེད། སྤྱིར་བཏང་ཁ་སང་ཞུས་པ་ནང་བཞིན། ད་ལྟ་ང་ཚོའི་གཞུང་རག་ཡ་ཡོད་པའི་སངས་རྒྱས་ཀྱི་གསུང་དེ་ཚོ་མང་ཆེ་བ་ནང་ལ། འདུས་བྱས་ཐམས་ཅད་མི་རྟག་པ། འདུས་བྱས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཚིག་དེ་དེ་འདྲའི་ར་ཅིག་ཡོང་གི་ཡོད་རེད། ཡང་ཚིག་མི་འདྲ་བ་གཞན་པ་ནང་ལོགས་ལ་ཡ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། གཉིས་པ་དེ་ལ་ཟག་བཅས་སྦྱར་བ་བྱས་ཡོད་རེད། དེ་ཁ་སང་ཞུས་ཟིན་པ་ཡིན། ད་ཟག་བཅས་ཡིན་པ་ལ་གཞི་བཞག་བྱེད་དགོས་རེད་ཅེས། ཆོས་ཐམས་ཅད་བདག་མེད་པ་ཟེར་ཡ་དེ་ལ་ཡང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་པའི་ལུགས་སྲོལ་གཅིག་དང་། ཆོས་ཐམས་ཅད་བདག་མེད་པ་གཅིག་པོ་གསུངས་པའི་ལུགས་སྲོལ་གཉིས་ཡོད་བསྡད་པ་རེད། བྱས་ཙང་གཞུང་མང་ཆེ་བ་གི་ནང་ལ་བྱུང་བ་ཁོ་རང་གཞི་ར་བ་བཞག་ནས། ངས་ད་རིང་འདུག་སེ་མར་ཞུས་པའི་སྐབས་ལ་ཡ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་དང་འདུས་བྱས་དང་གཅིག་པ་ཡིན་པ་ལ་ཆ་བཞག་ནས། འདུས་བྱས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པ། མྱ་ངན་འདས་པ་ཞི་བ། འདུག་སེ་ཞུ་ཡ་གཅིག་དང་། ཨ་ནི་དེ་ཡི་རྣམ་འགྲེལ་ནས་གསུངས་པ་ནང་བཞིན། སྔ་མ་སྔ་མ་རྒྱུ་མཚན་དུ་བཀོད་ནས་ཕྱི་མ་ཕྱི་མ་བསྒྲུབ་བྱར་བྱེད་པའི་ཚུལ་གྱིས་མར་ གསུངས་པའི་ལུགས་སྲོལ་དང་བསྟུན་ནས་ཞུ་གི་ཡོད། ད་ཁ་སང་ཞུས་ཟིན་པ་ནང་བཞིན་རེད། འདུས་བྱས་པའི་རྒྱུ་མཚན་གྱིས་བདག་མེད་པར་སྒྲུབ་ཚུལ། འདུས་བྱས་ཡིན་པའི་རྒྱུ་མཚན་གྱིས་མི་རྟག་པར་སྒྲུབ་ཚུལ་དེ་ལས་སླ་པོ་རེད། རྒྱུ་རྐྱེན་གྱིས་འདུ་བྱས་པ་ལ་བརྟེན་པ་ཡིན་ཙང་། རྟག་པར་མི་གནས་པར་འགྱུར་འགྲོ་ཡ་དེ། གང་གིས་སྐྱེ་བར་བྱེད་པའི་རྐྱེན་དེས་འཇིག་པར་བྱེད་པའི་རྐྱེན་དང་རྒྱུ་ཡང་བྱས་པ་ཡིན་ཙང་། རང་བཞིན་གྱིས་གྲུབ་པ་དེ་གསལ་པོ་ཅན་གྱིས་འགྲུབ་པ་རེད། ད་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་སྡུག་བསྔལ་བ་དེ་ག་རེ་ཆགས་དགོས་རེད་ཟེར་ན། ཁམས་གསུམ་གྱི་བདེ་བའི་དངོས་པོ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། ཕུན་སུམ་ཚོགས་པའི་དངོས་པོ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། གཏན་དུ་མི་གནས་པར་འཇིག་འགྲོ་བ་ཡིན་ཙང་། འཇིག་པ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ཡིན་ཙང་། ད་མི་རྟག་པའི་རྒྱུ་མཚན་གྱིས་སྡུག་བསྔལ་འབྱུང་ཚུལ་དེ་འདྲ་ཡིན་པ་རེད། ད་ད་ལྟ་སྡུག་བསྔལ་རྒྱུ་མཚན་དུ་བྱས་ནས་བདག་མེད་པ་ལ་འཇུག་ཚུལ་དེ་ག་འདྲས་རེད་ཟེར་ནས། ད་ད་ལྟ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཡ་དེ་གསུངས་ཟིན་པ་བྱས། ད་ཆོས་ཐམས་ཅད་བདག་མེད་པ་ཟེར་ཡ་གི་བདག་མེད་ལ་ཡ་སྡུག་བསྔལ་ལས་དྲངས་ནས་བདག་མེད་པ་ལ་འཇུག་ཚུལ་ཅིག་བཤད་དགོས་ཡོད་རེད། ད་དེ་ལ་སྔོན་གྱི་མཁས་པ་ཚོས་གསུང་ཚུལ་མི་འདྲ་བ་གསུམ་ཙམ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཤག་ད་དང་པོ་སྡུག་བསྔལ་ལས་བདག་མེད་འཇུག་ཚུལ་ག་རེ་རེད་ཟེར་ན། སྡུག་བསྔལ་དེ་འདུས་བྱས་སམ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་དགོས་ཡ་དེ་གང་གི་དབང་དུ་བྱས་པ་རེད་ཟེར་ན། སྡུག་བསྔལ་བ་ཡིན་དགོས་ཡ་དེ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་དབང་གིས། སེམས་ཅན་རང་རང་སོ་སོ་ལ་རང་དབང་མེད་པར། ལས་ཀྱི་ག་པ་བྱས་བྱས། ལས་དེ་ཡང་ཉོན་མོངས་ཀྱི་དབང་གིས་བསགས་པ་ཡིན་པ། ཉོན་མོངས་དེ་ཡང་ཐོག་མེད་མ་རིག་པའི་དབང་གིས་བྱུང་བ་ཡིན་པ། འོ་དེ་འདྲ་བྱེད་དུས་སྐབས་ལ་ཡ། གཞན་དབང་དུ་སོང་བ་དེ། ག་རེ་ཟེར་བ་རེད། ད་སྡུག་བསྔལ་གྱི་ཚུལ་དེ། སྡུག་བསྔལ་གྱི་ཚུལ་མཐར་ཐུག་པ་ར་བ་དེ། ལས་དང་ཉོན་མོངས་པའི་གཞན་དབང་མ་གཏོགས་རང་དབང་མེད་པ་ཡིན་ཙང་། ད་ཐམས་ཅད་སྡུག་བསྔལ་ཡིན་པའི་རྒྱུ་མཚན་དེ་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། ལས་ཉོན་གྱི་གཞན་དབང་ཅན་དེ་ཡིས། གཞན་ལ་མ་ལྟོས་པའི་རང་དབང་ཅན་གྱི་བདག་དེ་ཡང་འགག་འགྲོ་གི་ཡོད་རེད། རང་དབང་བའི་བདག་དང་གཞན་དབང་བའི་སྡུག་བསྔལ་གཉིས་པོ་དེ་ཕན་ཚུན་མི་མཐུན་པ། ད་དེ་གིས་སྡུག་བསྔལ་གྱི་གཞན་དབང་ལ་བརྟེན་ནས་རང་དབང་བའི་བདག་འགོག་པའི་རིགས་པ་ད་བཀོད་རྒྱུ་ཡོད་ཀྱི་མ་རེད་དེ། བསམ་བློ་བཏང་པའི་སྐབས་ལ་ཡ་མ་གོ་རིམ་ར་བ་བསྒྲིགས་པའི་སྐབས་ལ། གཞན་དབང་དུ་གྱུར་པའི་རྒྱུ་མཚན་གྱིས་རང་དབང་བའི་བདག་གལ་སྲིད་རང་དབང་བའི་བདག་ཅིག་ཡོད་པ་ཡིན་ན། དེ་འདྲ་བའི་བདག་དེས་སྐྱེ་རྒ་ན་འཆི་ལ་སོགས་པའི་གནས་སྟངས་དེ་ལས་ཉོན་གྱི་གཞན་དབང་དུ་མ་སོང་བར། བདག་ཁོ་རང་གི་རང་དབང་ཡོད་དགོས་པའི་བཟོ་འདྲ་ཅིག་ཡོད་རེད། རང་དབང་ཅན་གྱི་བདག་ཟེར་ཡ་དེ། རང་དབང་ཚུལ་དེ་ལ་སྣང་ཚུལ་མང་པོ་ཅིག་ཡོད་པ་ཡིན་ཙང་། སྐྱེ་འཆིའི་གནས་ཚུལ་ལ་སོགས་པ་དེ་ཚོ་ཡང་ལས་ཉོན་གྱི་གཞན་དབང་དུ་མ་སོང་བ་ཅིག་རང་དབང་ཡོད་པ་ཞིག་དགོས་རེད། དེ་འདྲ་ཡིན་ཙང་དེ་འདྲ་བའི་རང་དབང་མེད་པ་ཡིན་ཙང་། བདག་ལ་རང་དབང་དང་བྲལ་བའི་རྒྱུ་མཚན་གྱིས་སྡུག་བསྔལ་ལ་བརྟེན་ནས། སྡུག་བསྔལ་བསམ་པ་ལ་བརྟེན་ནས་བདག་མེད་པར་བསམ་པ་ལ་མ་འཇུག་ཚུལ་གཅིག་དེ་འདྲ་ཟིན་པ་རེད། དེ་ཡི་རྣམ་འགྲེལ་རྩ་འགྲེལ་གྱི་དགོངས་པ་དང་བསྟུན་ན་དེ་འདྲ་རེ་བཤད་ཆོག་གི་རེད། ད་དེ་ནས་གསུང་ཚུལ་གཉིས་པ་བཅས་ལ་ཡ། ད་དེ་ཚིག་གི་འགྲེལ་པ་ཙམ་ཅིག་རེད་མ་གཏོགས། དེ་ཙམ་གྱི་དོན་ལ་ག་པར་གནས་ཀྱི་ཡོད་མེད་མི་ཤེས། ཟག་བཅས་ཐམས་ཅད་ཡང་ན་འདུས་བྱས་ཐམས་ཅད་སྡུག་བསྔལ་བ་ཡིན་ཙང་། སྡུག་བསྔལ་བའི་དངོས་པོ་དང་འབྲེལ་བའི་གང་ཟག་དེ། བདག་དེ་བདག་གིར་བྱ་བར་ཡོད་པ་མ་རེད། སྡུག་བསྔལ་ཡིན་པའི་རྒྱུ་མཚན་གྱིས་བདག་གིར་བྱ་བ་ཟེར་དུས་སྐབས་ལ་དང་དུ་བླངས་པའམ་བདག་པོ་བརྒྱབ་པ། དོན་དུ་གཉེར་བ་དེ་འདྲ་བྱ་བ་མི་འོས་པ་ཡིན་ཙང་། བདག་གིར་བྱ་མི་འོས་པ་དེ་ལ་ཡང་བདག་མེད་པའི་ཐ་སྙད་བྱས་ནས། སྡུག་བསྔལ་ལ་བརྟེན་ནས་བདག་སྡུག་བསྔལ་ལ་བརྟེན་པའི་བདག་དེ་བདག་གིར་བྱ་མི་འོས་པ་ཡིན་པའི་རྒྱུ་མཚན་གྱིས། དེ་ནི་སྡུག་བསྔལ་ལ་བརྟེན་ནས་བདག་མེད་ལ་འཇུག་ཚུལ་དེ་འདྲ་རེད་ཟེར། དེ་བཞི་བརྒྱ་པའི་རྩ་འགྲེལ་གྱི་དགོངས་པ་ཡིན་གསུང་མཁན་དེ་འདྲ་ཡོད་རེད། ད་དེ་ཇི་ཙམ་གྱི་དགོངས་པ་གནད་དུ་སྨིན་པ་ཅིག་འཇུག་ཡོད་མེད་མི་ཤེས། ད་གསུམ་པ་འཇུག་པ་རྩ་འགྲེལ་ནས་གསུངས་པ་དེ་ད་རང་ལུགས་འཐད་ལྡན་གྱི་བཟོ་འདྲ་ཅིག་རེད། འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་མཐོང་བ་ལ་བརྟེན་ནས། འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་གི་བསམ་པ་དེ་སྐྱེ་གི་ཡོད་རེད། སྡུག་བསྔལ་གསུམ་གཙོ་བོར་དང་ལྷག་པར་དུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ཡ། སྐྱོ་ནད་ཅན་གྱིས་ཟས་མཐོང་བ་ལྟ་བུའི་ཞེན་པ་ལོག་པའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་སྐྱེས་སོང་ན། ངེས་འབྱུང་གི་བསམ་པ་དེ་ཡིས་ག་རེ་འཚོལ་གྱི་རེད་ཟེར་ན། ག་རེ་དོན་དུ་གཉེར་གྱི་རེད་ཟེར་ན། དེ་འདྲ་བའི་སྡུག་བསྔལ་གྱི་རང་བཞིན་ཅན་གྱི་འཁོར་བ་ལས་ཐར་བར་འདོད་པའི་འདོད་པ་ཅིག་སྐྱེ་གི་ཡོད་རེད། འཁོར་བ་ལས་ཐར་བར་འདོད་པའི་འདོད་པ་སྐྱེ་བའི་སྐབས་ལ། འཁོར་བ་ལས་ཐར་བའི་ཐབས་བཙལ་དགོས་ཀྱི་ཡོད་རེད། འཁོར་བ་ལས་ཐར་བའི་ཐབས་བཙལ་བའི་སྐབས་ལ། འཁོར་བའི་རྩ་བ་ངོས་ཟིན་དགོས་ཀྱི་ཡོད་རེད། འཁོར་བའི་རྩ་བ་ངོས་ཟིན་ནས་འཁོར་བའི་རྩ་བ་དེ་ས་བོན་དུ་བྱས་པ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས། སྤང་ནུས་ས་རེད་ནུས་ས་མ་རེད་དེ་ལྟ་དགོས་ཀྱི་རེད། དེ་བལྟས་པའི་སྐབས་ལ་ཡ། འཁོར་བའི་རྩ་བ་བདག་འཛིན་མ་རིག་པ་དེ། ལོག་པའི་ཤེས་པ་ཡིན་ཙང་། དེ་དང་འཛིན་སྟངས་དངོས་སུ་འགལ་བའི་ཡང་དག་པའི་ཤེས་པ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཡོད་པ་དང་། དེ་འདྲ་བའི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡོད་པའི་རྒྱུ་མཚན་གྱིས་འཁོར་བ་སྤང་ནུས་པ་མཐོང་བ་ཡིན་ཙང་། ད་འཁོར་བ་སྤངས་པ་ལ་ཡ། བདག་མེད་རྟོགས་པའི་ཤེས་རབ་ལས་རྒྱུ་རྐྱེན་གཞན་མེད་པ་ད་གིན་གོང་དུ་ཞུས་པ་ནང་བཞིན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་ཚུལ་ལ་གང་ཅི། སྲིད་པའི་རྩ་བ་གཅོད་པར་མི་ནུས་པས་གསུངས་པ་ནང་བཞིན། སྲིད་པའི་རྩ་བ་གཅོད་པ་ལ་ཡ། གནས་ལུགས་རྟོགས་པའི་ཤེས་རབ་དགོས་པ་དང་། གནས་ལུགས་རྟོགས་པའི་ཤེས་རབ་དེ། བདག་འཛིན་གྱི་ཞེན་ཡུལ་ཆུང་བའི་བློ་དེ་ཡོད་པ་ངེས་པའི་སྐབས་ལ་ཡ། དེ་རང་བཞིན་གྱིས་ངེས་འབྱུང་གི་བསམ་པས་དྲངས་པའི་ཐར་པ་དོན་གཉེར་གྱི་བློས་ཐར་པ་སྒྲུབ་པའི་ཐབས་འཚོལ་བའི་སྐབས་ལ། ཨ་ནི་བདག་མེད་པའི་དོན་ལ་མ་འཇུག་པ་ཐབས་མེད་པ་ཡིན་ཙང་། སྡུག་བསྔལ་ལས་བདག་མེད་ལ་འཇུག་པའི་ཚུལ་དེ་ཡིན་གསུང་གི་ཡོད་རེད། ང་རང་ཚོ་ལམ་སྒོམ་པའི་རིམ་པའི་དབང་བྱས་པ་ཡིན་ནའི་དེ་ཏག་ཏག་འགྲིག་པའི་བཟོ་འདྲ་ཅིག་ཡོད་རེད། ཆོས་ཐམས་ཅད་བདག་མེད་པ་ཞིག་ད། བདག་མེད་པ་དེ་ནང་པའི་ཐུན་མོང་མ་ཡིན་པའི་གྲུབ་མཐའི་གནས་སྟངས་ཅིག་རེད། ད་བདག་མེད་ཞེས་པའི་བདག་དེ་འཇོག་ཚུལ་མི་འདྲ་བའི་དབང་གིས། ནང་པའི་གྲུབ་མཐའ་སྨྲ་བ་བཞིས་བདག་མེད་འཇོག་ཚུལ་མི་འདྲ་བ་ཐ་དད་ལ་ཕྱིན་པ་རེད། སྤྱིར་བཏང་བདག་ཟེར་ཡ་དེ་མ་བཞག་ཐབས་མེད་ཅིག་ག་ནས་བྱུང་བ་རེད་ཟེར་ན། ཁ་སང་ཞུས་པ་ནང་བཞིན་རེད། ལས་བསགས་པ་པོ་དང་འབྲས་བུ་མྱོང་བ་པོ། སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ལེན་མཁན་གྱི་རྒྱུན་ཅིག་དགོས་ཀྱི་ཡོད་ན། ཨ་ནི་བདག་ཟེར་ཡ་ཅིག་ད་ལྟ་ཡང་ཡོད་མཁན། མ་འོངས་པ་ལ་ཡང་ཡོད་མཁན། འགྱུར་བ་མེད་མཁན། ལས་བསགས་མཁན། འབྲས་བུ་མྱོང་མཁན། འཁོར་བ་ལ་འཁྱམས་མཁན། ཐར་པ་ཐོབ་མཁན། དེ་འདྲའི་གི་གང་ཟག་གི་མཚན་གཞི་ཅིག་དགོས་ཀྱི་འདུག་བསམ་པ་དེ་ཚང་མ་ལ་ཡོད་རེད། དེ་སུས་ཀྱང་འགོག་མི་ནུས་པ་རེད། དཔལ་ལྡན་ཐལ་འགྱུར་བའི་ལུགས་ལ་ཡང་མིང་རྐྱང་བཏགས་ཡོད་ཙམ་གྱིས་གང་ཟག་དེ་བཀག་ཐུབ་ཡ་ཡོད་མ་རེད། མིང་རྐྱང་བཏགས་ཡོད་ཙམ་གང་ཟག་དེ་བཀག་པ་ཡིན་ན། རྟེན་འབྲེལ་གྱི་རྣམ་གཞག་ཐམས་ཅད་འཁྱུག་འགྲོ་བ་རེད། དེ་ནས་ས་ལམ་གྱི་རྣམ་གཞག་ཐམས་ཅད་འཁྱུག་འགྲོ་བ་རེད། དེ་ཡིན་ཙང་ཕྱི་རོལ་པ་ཚོས་བདག་ཁས་ལེན་དགོས་ཡ་དེ། ཁོ་རང་ཚོ་གི་ཡང་འཁོར་བ་དང་མྱང་འདས་ཀྱི་རྣམ་གཞག་ཅིག་བྱེད་དགོས་ཡོད་པ་དང་། འཆིང་གྲོལ་གྱི་རྣམ་གཞག་བྱེད་དགོས་ཡོད་པ་དང་། ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ཀྱི་རྣམ་གཞག་བྱེད་དགོས་ཡིན་དུས་སྐབས་ལ་ཡ། ཨ་ནི་བདག་ཟེར་ཡ་ཅིག་བཞག་དགོས་འདུག་ད་བདག་ཟེར་ཡ་དེ་བཞག་དུས་སྐབས་ལ་ཡ། སྤྱིར་བཏང་མིག་གིས་མཐོང་བསྡད་ཡ་གི་གང་ཟག་དེ་ག་འདྲ་ཅིག་སྲོག་ཆགས་ཅིག་ག་འདྲ་ཡིན་ནའི་ག་འདྲ་ཅིག་ཡོད་རེད་ཟེར་ན། ཕུང་པོ་ཡོད་མཁན་གྱི་སྲོག་ཆགས་ཅིག་མཐོང་བསྡད་ཀྱི་ཡོད་རེད། ད་ཕུང་པོ་ཡོད་མཁན་གྱི་སྲོག་ཆགས་དེའི་སྟེང་ལ་བདག་བཙལ་ག་འགྲོ་དུས་སྐབས་ལ། ཡང་ན་ཕུང་པོ་ཁོ་རང་བདག་རེད། ཡང་ན་ཕུང་པོའི་ཚོགས་པ་དེ་བདག་རེད། ཡང་མིན་ན་ཕུང་པོ་ལས་ལོགས་སུ་རང་རྐྱ་བའི་བདག་ཅིག་ཡོད་རེད། ད་དེ་འདྲ་གང་ཡང་རུང་བ་ཅིག་མ་ལབ་པ་ཡིན་ན། ཨ་ནི་དེ་ལབ་ཡ་མེད་པ་ཅིག་ཆགས་འདུག་གི་འགྲོ་དུས་སྐབས་ལ། ཕུང་པོ་མི་རྟག་པ་ཡིན་པ་དེ་དངོས་གྱུར་རེད། ཕུང་པོ་མི་རྟག་པ་ཡིན་པ་དངོས་གྱུར་ཡིན་ཙང་། སེམས་ཅན་སུ་དང་སུ་ཡིན་ན་ཡང་། ཕུང་པོ་དེ་ཞིག་འགྲོ་གི་ཡོད་པ་དེ་ཤི་བའི་སྐབས་ལ་ཕུང་པོ་ཞིག་འགྲོ་གི་ཡོད་པ་མཐོང་བསྡད་ཡོད་རེད། ཤི་བའི་སྐབས་ལ་ཕུང་པོ་ཞིག་འགྲོ་གི་ཡོད་པ་དེ་མཐོང་བསྡད་དུས་སྐབས་ལ། ཕུང་པོ་དེ་ལས་གཞན་དུ་སྐྱེ་བ་ཕྱི་མ་འགྲོ་མཁན་གྱི་བདག་ཅིག་མེད་པ་ཡིན་ན་འགྲིག་གི་མི་འདུག་བསམ། ད་དེ་འདྲ་བའི་བདག་དེ་རྟག་པ་ཡིན། ཕུང་པོ་གཞན་དང་འབྲེལ་བ་མེད་པའི་གཅེར་བུ་བ་ཡིན། ཕུང་པོ་གཞན་ལ་ལྟོས་མི་དགོས་པའི་རང་དབང་ཡིན། ད་རྟག་གཅིག་རང་དབང་ཅན་གྱི་བདག་ལ་སོགས་དེ་འདྲས་ཁས་ལེན་མཁན་བྱུང་བ་རེད། བྱས་ཙང་། རྒྱ་གར་གྱི་གྲུབ་མཐའ་སྨྲ་བའི་ནང་ལོགས་ལ་ བདག་ཁས་མི་ལེན་མཁན་སངས་རྒྱས་པ་དང་འཇམ་དཔལ་དཔའ་གཉིས་མ་གཏོགས་ཡོད་མ་རེད། འཇམ་དཔལ་དཔའ་བས་བདག་ཁས་མི་ལེན་ཡ་དེ་ཆེད་དུ་གཉེར་ནས་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་སྐྱེ་བ་སྔ་ཕྱིའི་རྣམ་གཞག་དེ་མེད་པར་སྒྲུབ་དགོས་ཡོད་པ་ཡིན་ཙང་དེའི་དབང་གིས་བདག་འགོག་པ་རེད་མ་གཏོགས་ནང་པས་བདག་འགོག་པ་དང་གཅིག་པ་བྱས་ནས་བདག་འགོག་པ་མ་རེད། ད་ནང་པས་བདག་འགོག་པ་དེ་རྟག་གཅིག་རང་དབང་ཅན་གྱི་བདག་འགོག་པའི་རྒྱུ་མཚན་ག་རེ་ཟེར་ན་དེ་རིགས་པའི་ལམ་ལ་བརྟེན་ནས། གལ་སྲིད་དེ་འདྲ་གི་རྟག་གཅིག་རང་དབང་ཅན་གྱི་བདག་ཅིག་ཡོད་པ་ཡིན་ན། དེ་ཡིས་གང་དུ་ཡོད་པ་ཇི་ལྟར་ཡོད་པ། དོན་དམ་དཔྱོད་བྱེད་དང་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་ག་འདྲ་ཅིག་གིས་དཔྱད་པ་ཡིན་ན་ཡང་དཔྱད་པའི་མཐའ་ལ་རྙེད་རྒྱུ་ཡོད་པ་ཅིག་དགོས་ཀྱི་འདུག་དེ་མི་འདུག་དེ་མེད་པ་ཡིན་ན་ཡང་རྒྱུ་འབྲས་ཀྱི་རྟེན་གཞིར་གྱུར་པའི་མིང་རྐྱང་བཏགས་ཡོད་ཙམ་གྱི་གང་ཟག་གིས་རྒྱུ་འབྲས་རྟེན་འབྱུང་མི་བསླུ་བར་བྱེད་ནུས་ཀྱི་འདུག་གསུང་ཡ་བསམ་པ་དེ་ད་ནང་པའི་ཐུན་མོང་མ་ཡིན་པའི་བསམ་ཚུལ་ཟེར་ནས་མི་འདུག་ནང་པས་ད་བདག་མེད་པ་འདོད་བཞིན་དུ་རྒྱུ་འབྲས་རྟེན་འབྱུང་གི་རྣམ་གཞག་མི་འགྱུར་བར་བཞག་ཐུབ་མཁན་དེ་ད་ནང་པ་རྐྱང་རྐྱང་རེད་པ་ཅིག་རེད། ད་བདག་མེད་ཟེར་ཡག་གི་མེད་རྒྱུའི་བདག་གི་རང་བཞིན་ངོས་ཟིན་སྟངས་དང་དེའི་ཕྲ་རགས། དེ་མེད་པར་སྒྲུབ་པའི་རིགས་པའི་སྒྲུབ་བྱེད་ལ་སོགས་པ་མི་འདྲ་བའི་དབང་གིས་ནང་པའི་གྲུབ་མཐའ་སྨྲ་བ་བཞི། ནང་པའི་གྲུབ་མཐའ་སྨྲ་བ་བཞི་ཡི་གྲུབ་མཐའི་ཁྱད་པར་རེ་གཙོ་བོ་ར་བ་དེ་བདག་མེད་ཀྱི་རང་བཞིན་གཏན་ལ་དབབ་ཚུལ་དེའི་ཐོག་ནས་དབྱེ་བ་ཕྱེ་གི་ཡོད་རེད་བ། ད་དེ་ལ་བརྟེན་ནས་གྲུབ་མཐའ་སོ་སོའི་རང་རང་སོ་སོའི་བཞེད་པ་མི་འདྲ་བ་སྣ་ཚོགས་ཅིག་ཡོང་གི་ཡོད་པ་དེ་རྩ་བ་ཐུག་ས་ར་བ་དེ། གང་མེད་རྒྱུ་བདག་གི་དགག་བྱ་ངོས་བཟུང་ཚུལ་དང་། དེ་འགོག་པའི་རིགས་པ་གཏོང་ཚུལ། དེ་འགོག་པའི་རྗེས་ལ་ཡང་ཐ་སྙད་ཀྱི་ཆོས་མེད་པ་མ་ཆགས་པ་ཅན་ལྷག་ཡ་ག་རེ་ཡིན་པ། ད་དེ་གསུམ་དེ་མི་འདྲ་བ་ཆགས་པ་ཡིན་ཙང་ནང་པའི་གྲུབ་མཐའ་སྨྲ་བ་ཚོའི་ལྟ་བ་འཇོག་ཚུལ་མི་འདྲ་བ་ཡོང་སྟངས་དེ་རེད། ད་གོ་སྐབས་ཡོད་པ་དང་མཐུན་རྐྱེན་འཛོམས་པ་ཡིན་ན། བདག་མེད། ཆོས་ཐམས་ཅད་བདག་མེད་ཟེར་དེའི་སྐབས་ལ་ཡང་། ནང་པའི་གྲུབ་མཐའ་སྨྲ་བ་བཞི་པོ་རང་རང་སོ་སོའི་བདག་མེད་སྒྲུབ་ཚུལ་ཞིབ་ཚགས་པོ་བྱས་ནས་གསན་བསམ་གནང་དགོས་ཡག་གི་གནད་ར་ཅིག་ཡོད་རེད་དེ། ད་དེ་ང་ཚོ་དེ་ངས་དེ་ཞིབ་ཚགས་པོ་བྱས་ཞུ་ཐུབ་ཀྱི་མི་འདུག་ལ། དུས་ཚོད་ཀྱི་ཆ་ནས་ཞེ་དྲག་འདང་ཡོད་མ་རེད། ད་ཡིན་ན་ཡང་ས་བཅད་མ་སྟོང་ཙམ་ཞུས་པ་ཡིན་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་པོས་བདག་མེད་ཟེར་ལབ་དུས་སྐབས་ལ་གང་ཟག་གི་བདག་མེད་རྐྱང་པ་ལ་གོ་བ་རེད། བྱེ་མདོ་གཉིས་ཀྱི་ལུགས་ལ་ཡང་གང་ཟག་དང་ཆོས་ཀྱི་བདག་མེད་ཀྱི་རྣམ་གྲངས་གཉིས་སུ་དབྱེ་བ་མི་ཕྱེད་པ་རེད། ད་གང་ཟག་གི་བདག་མེད་དེ་ལ་ཡང་གང་ཟག་གི་བདག་མེད་རགས་པ་གཅིག་དང་གང་ཟག་གི་བདག་མེད་ཕྲ་མོ་གཅིག་ད་བྱེ་མདོ་གཉིས་ལ་ནང་གསེས་ཀྱི་ཁྱད་པར་ཕྲན་བུ་ཕྲན་བུ་ཡོད་རེད་མ་གཏོགས། ཡོངས་གྲགས་ཀྱི་ཆ་ནས་བྱས་པ་ཡིན་ན་ཁྱད་པར་ཞེ་དྲག་ཡོད་མ་རེད། གང་ཟག་རང་རྐྱ་ཐུབ་པའི་མ་རེད། རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པའི་གང་ཟག་གི་བདག་མེད་དེ། བདག་གིས་སྟོང་པ་དེ་གང་ཟག་གི་བདག་མེད་རགས་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ་བྱས་ནས་འདུག་སེ་བཞག་གི་ཡོད་རེད། རྟག་གཅིག་རང་དབང་ཅན་གྱི་བདག་ཟེར་ཡ་དེ་ཕྱི་རོལ་པས་འདོད་པའི་རྟག་པ་ཡིན་པའི་བདག་དེ་ལ་ཡང་འགོག་པ་དེ་ལ་གང་ཟག་གི་བདག་མེད་རགས་པ་ངོས་འཛིན་བྱེད་ཀྱི་ཡོད་རེད། ད་རང་རྐྱ་ཐུབ་པའི་རྫས་ཡོད་ཟེར་ཡ་དེ་རྟག་པ་ཡིན་པའི་བདག་ཅིག་དགག་བྱ་ལ་འདོད་ཀྱི་ཡོད་མ་རེད་དེ། ཕུང་པོ་ལས་ཐ་དད་དུ། ཕུང་པོ་ལས་ཟུར་དུ་བཙལ་ན་རྙེད་རྒྱུ་ཡོད་པའི་རང་རྐྱ་ཐུབ་པ་དང་རྫས་སུ་ཡོད་པ། དེ་འདྲའི་ཅིག་འདོད་ཡ་དེ་གང་ཟག་གི་བདག་འཛིན་ཕྲ་བ་དང་དེས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ་བྱས་ནས་བྱེ་མདོ་གཉིས་ཀྱི་བདག་མེད་འཇོག་ཚུལ་ད་རགས་པ་ཙམ་ཞུས་ན་དེ་འདྲ་ཞིག་འདྲ། དེ་ནས་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བའི་ནང་ལ་ད་སེམས་ཙམ་པས་གང་ཟག་གི་བདག་མེད་ཕྲ་རགས་གཉིས་པོ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་འདོད་པ་དང་སེམས་ཙམ་པའི་འདོད་པ་ལ་ཁྱད་པར་མེད་པ་རེད། ད་སེམས་ཙམ་ལས་ཆོས་ཀྱི་བདག་མེད་ཟེར་ཡ་དེ། སེམས་ཙམ་པའི་གྲུབ་མཐའ་ཡན་ཆད་ལ་ཡ་བདག་མེད་ལ་ཡ་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་ཟེར་ནས་དབྱེ་བ་གཉིས་སུ་ཕྱེ་བ་རེད། ད་དེ་ཕྱེ་བའི་སྐབས་ལ་བདག་མེད་གཉིས་པོ་དེ་ལ་ཕྲ་རགས་ཡོད་པ་ཅིག་མཐོང་གི་ཡོད་རེད། ཆོས་ཀྱི་བདག་མེད་དེ་ཕྲ་བ་ཡིན་པ་དང་གང་ཟག་གི་བདག་མེད་རགས་པ་ཡིན་པ། གང་ཟག་གི་བདག་མེད་ལ་ཡང་ཕྲ་རགས་གཉིས་ཡོད་པ་དེ་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་དེ་རགས་པ་དང་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་དེ་ཕྲ་བ་བྱས་དེ་སེམས་ཙམ་པ་ལས་གཅིག་པ་རེད། ད་སེམས་ཙམ་པས་ཆོས་ཀྱི་བདག་མེད་འཇོག་པའི་སྐབས་ལ་ཡ། གང་ཟག་གི་བདག་མེད་རྟོགས་པ་རྐྱང་པས་འཁོར་བའི་རྩ་བ་སུན་འབྱིན་མི་ནུས་པར་མཐོང་ནས། ད་ཆོས་ཀྱི་བདག་མེད་ཅིག་གི་ཟུར་དུ་བཞག་དུས་སྐབས་ལ་ཡ། རང་འཛིན་རྟོག་པའི་ཞེན་གཞིར། ད་དངོས་པོ་གང་ཡང་རུང་བ་རང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་ཡ་ཅིག་དེ་དང་གཟུང་འཛིན་གཉིས་སྟོང་ཕྱི་རོལ་དོན་གྱིས་སྟོང་པ། དེ་བྱས་ཏེ་ཆོས་ཀྱི་བདག་མེད་ཕྲ་མོ་ངོ་བོར་བྱེད་ཀྱི་ཡོད་རེད། རང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ། གཟུང་བ་དང་འཛིན་པ་གཉིས་པོ་དེ་ཐ་དད་དུ་གྲུབ་པས་སྟོང་པ། རྫས་ཐ་དད་དུ་གྲུབ་པས་སྟོང་པ། དེ་བྱས་ཏེ་ཆོས་ཀྱི་བདག་མེད་ཕྲ་མོ་དང་། རྡུལ་ཕྲན་ཆ་མེད་བསགས་པའི་ཕྱི་རོལ་དོན་སྟོང་པ་དེ་ཆོས་ཀྱི་བདག་མེད་རགས་པ། གང་ལྟར་ད་བདག་མེད་ཕྲ་མོ་གཉིས་ཆ་ལོ། སྟོང་པ་ཉིད་ཡིན་ཟེར་ཡག་གི་ཐ་སྙད་དེ། གྲུབ་མཐའ་འོག་མ་ལ་བདག་མེད་པ་ཞེས་པའི་ཐ་སྙད་དེ་མ་གཏོགས་སྟོང་པ་ཉིད་ཟེར་ཡག་གི་ཐ་སྙད་དེ་མེད་པ་རེད། ད་སེམས་ཙམ་པ་ཡན་ཆད་ལ་ཡང་སྟོང་པ་ཉིད་ཞེས་པའི་ཐ་སྙད་དེ་གཟུང་འཛིན་གཉིས་སྟོང་པའི་ཆོས་དེ་ལ་ཡང་སྟོང་པ་ཉིད་ཟེར་ཡག་གི་ཐ་སྙད་སྦྱར་སྐབས་བརྗོད་པ་རེད། འོ་འདུག་སེ་བྱས་ནས། དབུ་མ་པ་ལ་ཡང་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཡོད་པའི་ནང་ནས་རང་རྒྱུད་པས་གང་ཟག་གི་བདག་མེད་ཕྲ་རགས་འཇོག་ཚུལ་གྲུབ་མཐའ་འོག་མ་ཚོ་དང་ཁྱད་པར་ཞེ་དྲག་མེད་པ་རེད། ད་ཆོས་ཀྱི་བདག་མེད་ལ་ཕྲ་རགས་ཀྱི་རྣམ་གཞག་ཕལ་ཆེར་མི་བྱེད་པ་རང་ཞིག་རེད། གང་ལྟར། བློ་ཚད་མེད་ལ་སྣང་བའི་གི་བཞག་པ་མ་ཡིན་པར། རང་གི་ངོ་བོའི་ངོས་ནས་སྡོད་ལུགས་སུ་གྲུབ་པ་མེད་པ་ཅིག་ལ་ཡ་ནི་སྟོང་པ་ཉིད་ཀྱི་དོན་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་བྱས་ནས་འདུག་སེ་བྱེད་དགོས་པ་རེད། དེ་འདྲ་ཡིན་ཙང་། གྲུབ་མཐའ་བཞི་པོ་དེ་ཡིས་གང་ཟག་གི་བདག་མེད་འདོད་ཚུལ་ལ་མི་འདྲ་བ་སྣ་ཚོགས་དང་། གྲུབ་མཐའ་འོག་མ་ལ་ཡང་གང་ཟག་གི་བདག་མེད་གཙོ་ཆེ་བ། འོ་དེ་འདྲ་རེད་ཅི་རེད། འཁོར་བ་ལས་འཇུག་ལྡོག་གི་རིམ་པའི་དབང་དུ་བྱས་པ་ཡིན་ན། ད་ཐལ་འགྱུར་བའི་ལུགས་ལ་ཡང་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་དེ། དགག་བྱའི་ཕྲ་རགས་ཀྱི་དབང་གིས་མ་ཡིན་པར། སྟོང་གཞི་ཆོས་ཅན་གྱི་ཆ་ནས། སྟོང་གཞི་ཆོས་ཅན་གང་ཟག་གི་སྟེང་དུ་རང་གི་ངོ་བོས་མ་གྲུབ་པ་དེ་གང་ཟག་གི་བདག་མེད་དང་། སྟོང་གཞི་ཆོས་ཅན་གང་ཟག་ལས་གཞན་པའི་ཆོས་གཞན་གྱི་སྟེང་དུ་རང་ངོ་བོས་མ་གྲུབ་པ་དེ་ཆོས་ཀྱི་བདག་མེད་བྱས། ད་གང་ལྟར་ད་ལྟ་བ་ཀྱི་བཀའ་རྟགས་ཕྱག་བཞིའི་ནང་ནས། ཆོས་ཐམས་ཅད་བདག་མེད་པ་ཞེས་པའི་བདག་མེད་ཚུལ་གཙོ་བོ་དེ་ཐལ་འགྱུར་ལུགས་ཀྱི་སྟོང་པ་ཉིད་ཀྱི་དོན་ངེས་པར་བྱེད་ཡ་དེ་ཡིན་པ་རེད། ད་ཐལ་འགྱུར་བའི་ལུགས་ཀྱི་ཆོས་ཀྱི་བདག་མེད་གཏན་ལ་ཕབ་ཚུལ་དེ། ད་སྐབས་འདིར་བསྟན་པའི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པའམ་ཆོས་ཐམས་ཅད་བདག་མེད་པ་ཟེར་ཡ་གི་བདག་མེད་ཀྱི་དོན་གཙོ་བོ་དེ་ཡིན་ཙང་། དེའི་གནས་ཚུལ་ད་རགས་པ་ཙམ་གྱིས་ཤེས་དགོས་ཡ་གལ་ཆེན་པོ་རེད། སྤྱིར་བཏང་ནང་པའི་གྲུབ་མཐའ་སྨྲ་བའི་ནང་ལ་ཡ། ཆོས་ཐམས་ཅད་བདག་མེད་པ་ཞེས་པའི་བཀའ་རྟགས་ཀྱི་ཕྱག་རྒྱ་ལས་འདས་པ་ཡང་ཡོད་པར་འདོད་མཁན་གྱི་བོད་མཁས་པ་མང་པོ་བྱུང་བ་རེད། ཉན་ཐོས་ཀྱི་སྡེ་པ་18ཀྱི་ནང་ལ་གནས་མ་བུ་པའི་སྡེ་པ་ཟེར་ཡ་དེ། ཁ་ཅིག་དེ་ཉིད་གཞན་ཉིད་རྟག་མི་རྟག་ལ་སོགས་བརྗོད་མེད་གང་ཟག་རྫས་ཡོད་འདོད། རྟག་པ་དང་མི་རྟག་པ་བརྗོད་དུ་མེད་པའི་རྫས་ཡོད་ཀྱི་གང་ཟག་ཅིག་ཡོད་པ་ཅིག་གནས་མ་བུ་པའི་སྡེ་པས་འདོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་དབང་གིས་གྲུབ་མཐའི་ཆ་ནས་ནང་པ་མ་ཡིན། སྤྱོད་པའི་ཆ་ནས་ནང་པ་ཡིན་ སྐྱབས་འགྲོ་ཡོད་པ་ཡིན་ཙང་དེ་འདྲའི་གསུང་མཁན་བྱུང་བ་རེད། ཡང་རྣམ་པ་བས་འདུས་པ་ནང་པ་ཡིན་པར་བཞེད་མཁན་དེ་ཚོས་ཆོས་ཐམས་ཅད་བདག་མེད་པར་ཤེས་པའི་ཕྱག་རྒྱ་གི་བདག་མེད་དེ། རྟག་གཅིག་རང་དབང་ཅན་གྱི་བདག་མེད་རང་ལ་སྦྱར་བ་མ་གཏོགས། དེ་ལས་ཕྲ་བའི་བདག་མེད་ཚོ་ལ་སྦྱར་རྒྱུ་ཡོད་མ་རེད་གསུང་མཁན་ཡོད་རེད། ད་གང་ལྟར། བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ཚན་གྱི་བདག་མེད་པ་དེ། རྟག་གཅིག་རང་དབང་ཅན་གྱི་བདག་རྐྱང་པ་ལ་སྦྱར་བ་ཡིན་ན། ལམ་སྒྲུབ་པའི་རིམ་པའི་དབང་དུ་བྱེད་དུས་སྐབས་ལ་དེ་ཕན་ཐོགས་སུ་གལ་ཡོད་མ་རེད་པ། དེ་ཡིན་ཙང་ལྟ་བ་བཀའ་རྟགས་ཕྱག་བཞིའི་ནང་ཚན་གྱི་བདག་མེད་པ་ཟེར་ཡ་དེ། ནང་པའི་གྲུབ་མཐའི་ནང་གི་མཐོ་ཤོས་ད་དཔལ་ལྡན་ཐལ་འགྱུར་ལུགས་ཀྱི་བདག་མེད་ཚུལ་དེ་དང་སྦྱར་ནས་དེའི་བདག་མེད་ཚུལ་གྱི་རྣམ་གཞག་དེ་ཕྱིན་པ་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པའི་བདག་མེད་དེ་བསྒོམས་པ་ལ་བརྟེན་ནས། འཁོར་བའི་རྩ་བར་གྱུར་པའི་བདག་འཛིན་ལ་ཡང་ཕན་གནོད་འགྲོ་ཡ་གང་ཡང་ཡོད་མ་རེད་པ། དེའི་སྤང་བྱ་གང་ཡང་སྤང་ནུས་ཀྱི་མ་རེད། དེ་ཡིན་ཙང་བཀའ་རྟགས་ཕྱག་བཞིའི་ནང་ཚན་གྱུར་པའི་བདག་མེད་པ་དེ། རྟག་གཅིག་རང་དབང་ཅན་གྱི་བདག་ཙམ་མ་ཡིན་པར། ཐལ་འགྱུར་བའི་ལུགས་ཀྱི་བདག་མེད་ཀྱི་དོན་དེ་བཞག་དགོས་ཡོད་པ་དེ་ཕལ་ཆེར་གལ་ཆེན་པོ་རེད་བསམ་འདུག་ད་ཐལ་འགྱུར་བའི་ལུགས་ཀྱི་བདག་མེད་པའི་དོན་བཤད་པའི་སྐབས་ལ་ཡང་། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་ཕྲག་གིས་ནི་འཛུད་པར་མཛད་གསུངས་པ་ནང་བཞིན། བདག་མེད་སྒྲུབ་པའི་རིགས་པ་ཧ་ཅང་གི་རྣམ་གྲངས་མང་པོ་ཅིག་གསུངས་པ་རེད། ལྷག་པར་དུ་རིགས་ཚོགས་ལ་སོགས་པ་དེ་ཚོའི་ནང་ལོགས་ལ། དེའི་ནང་ནས་གཙོ་བོར་རྩ་བ་ཤེས་རབ་ནང་ལ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒྲུབ་པ་ཡིན་ཙང་། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒྲུབ་དགོས་ཡག་གི་རྒྱུ་མཚན་དེ། ལོག་རྟོག་གི་རྣམ་གྲངས་མཐའ་ཡས་པ་ཅིག་ཡོད་པ་རེད། ཆོས་ཐམས་ཅད་རང་གི་ངོ་བོས་མ་གྲུབ་པ། རྟེན་འབྱུང་བཏགས་ཡོད་ཙམ་དུ་བཞག་མི་ཐུབ་ཡག་གི་རྒྱུ་མཚན་གཙོ་བོ་ར་བ་དེ། བྱ་བྱེད་ལས་གསུམ་གྱི་རྣམ་གཞག་ལས་དང་རྒྱུ་འབྲས་ཀྱི་རྣམ་གཞག་སྤྱིར་འཇིག་རྟེན་གྱི་ཐ་སྙད་པའི་ཆོས་ཀྱི་ཐ་སྙད་ཀྱི་ཆོས། འཇིག་རྟེན་གྲགས་པའི་ཀུན་རྫོབ་གང་ཡང་མ་བརླག་པ་བྱས་ནས་བཞག་མ་ཐུབ་པ་ཡིན་ན། ཨ་ནི་སྒྲུབ་ཕྱོགས་ཀྱི་ཕྱོགས་དེ་ཞེ་པོ་ཅིག་ཐབས་སྐྱོ་པོ་ཆགས་འགྲོ་བ་རེད་བ། དེ་ཡིན་ཙང་སྒྲུབ་ཕྱོགས་ཀྱི་ཕྱོགས་དེ་བརྟན་པོ་བཟོ་ཡག་གི་དོན་དག་ལ། དགག་པའི་ཆ་ནས་གང་དང་གང་ལ་ཡང་འགྲོ་འོང་དང་བྱ་བྱེད་དང་། འཆི་བའི་གནས་སྐབས་དང་སྐྱེ་འགག་དུས་གསུམ་གྱི་གནས་ལ་སོགས་པ་སུ་གང་གི་ཐོག་ལ་ཡང་རང་གི་ངོ་བོས་མ་གྲུབ་བཞིན་དུ་རྟེན་འབྱུང་སྒྱུ་མ་ལྟ་བུ་ཅིག་བསླུ་བ་མེད་པ་དེ་ཁོ་གཉིས་མི་འགལ་བ་སྒྲུབ་ཡ་དེ་དཀའ་ལས་ཁག་པོ་ཡིན་ཙང་དེའི་ཆེད་དུ་རིགས་པའི་རྣམ་གྲངས་མཐའ་ཡས་པ་ཅིག་གསུང་དགོས་པ་ཆགས་དགོས་པ་རེད། ད་དེ་འདྲའི་གི་རིགས་པའི་རྣམ་གྲངས་མཐའ་ཡས་པ་ཞིག་གསུངས་ཡོད་པའི་ནང་ནས། དེ་འགྲེལ་མཛད་ཚུལ་མང་ཆེ་བ་ཅིག་གཅིག་དུ་བྲལ་གྱི་རྟགས་དང་རྟེན་འབྱུང་གི་རྟགས་གཉིས་པོ་དེ་དམིགས་ཀྱིས་བཀར་ནས་འགྲེལ་པ་གནང་གི་ཡོད་རེད། ད་འདི་གཉིས་ཆ་ཡོང་ཡ་མེད་པ་ཡིན་ཙང་ངས་རྟེན་འབྱུང་གི་རྣམ་གཞག་གི་ཐོག་ནས་སྟོང་པ་སྒྲུབ་ཚུལ་གྱི་སྐོར་ལ་མདོར་བསྡུས་ཤིག་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ད་རིགས་པའི་རྒྱལ་པོ་ཟེར་ནས་རིགས་པའི་རྣམ་གྲངས་མཐའ་ཡས་པ་ཡོད་པའི་ནང་ནས། རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་བདག་མེད་པར་སྒྲུབ་ཚུལ་དེ་རིགས་པ་ཀུན་གྱི་ནང་ནས་མཆོག་གྱུར་པ་ཡིན་ཟེར་ནས་གསུང་དགོས་པ་རེད། གང་ཡིན་ཟེར་ན། དགག་བྱའི་དངོས་པོ་བཀག་པ་དང་ཆབས་ཅིག་ཏུ་ཐ་སྙད་པའི་གནས་ཚུལ་འཇོག་པའི་ཚུལ་གཉིས་ཆ་ལ། བདེན་སྟོང་དུ་སྒྲུབ་ཚུལ་དང་། ཐ་སྙད་བསླུ་མེད་སྒྲུབ་ཚུལ་གཉིས་ཆ་ལ་རྟགས་གཅིག་གི་ཐོག་ནས་སྒྲུབ་ཐུབ་པ་དང་། མཐའ་གཉིས་ཆ་ལ་རྟགས་གཅིག་གི་ཐོག་ནས་སེལ་ཐུབ་པ། ང་ཚོ་མཚན་ཉིད་པའི་ནམ་རྒྱུན་ཁ་རྒྱུན་གྱི་ནང་ལ་རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་ཐ་སྙད་ཅིག་ཅར་དུ་སེལ་བ་ཡིན་ཟེར་ནས་གསུང་གི་ཡོད་རེད། ད་དེ་ཞལ་རྒྱུན་ཙམ་གྱི་རེད་མ་གཏོགས་ཐ་སྙད་ཅིག་ཅར་དུ་སེལ་བ་དུས་གཅིག་ལ་སེལ་ཡ་དེ་ཡོད་མ་རེད། ཐ་སྙད་རིམ་ཅན་དུ་སེལ་དགོས་ཡ་དེ་དངོས་ཡོད་གནས་སྟངས་རེད། ཡིན་ན་ཡང་རྟགས་གཅིག་ལ་བརྟེན་ནས་རྟགས་གཞན་གྱི་བྱེད་པ་ལ་ལྟོས་མི་དགོས་པ་ཐ་སྙད་གཅིག་ཏུ་སེལ་བ་ཡིན་ཙང་རྟེན་འབྲེལ་ཟེར་བྱས་ནས་དེ་གལ་ཆེན་པོ་བརྩི་བ་འདུག་སེ་རེད། ད་རྟེན་འབྲེལ་གྱི་རྣམ་གཞག་དེ་སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བ་ནས་བྱས་ནས་ཡང་དང་ཡང་དུ་གསུངས་པ་ཅིག་རེད། ད་དེ་ནང་ནས་དམིགས་ཀྱིས་བཀར་ནས་རྟེན་འབྲེལ་སྟོན་པའི་མདོ་ཟུར་དུ་ཕྱེ་བ་ཡིན་ན་སཱ་ལུ་ལྗང་པའི་མདོ་ལྟ་བུ། ད་སཱ་ལུ་ལྗང་པའི་མདོ་ནང་ལ་ག་རེ་གསུངས་པ་རེད་ཟེར་ན། འདི་ཡོད་ན་འདི་འབྱུང་། འདི་སྐྱེས་པས་འདི་སྐྱེ། བྱས་ནས་གསུང་ཚུལ་གཅིག་ཡང་འགྱུར་མི་འདྲ་བ་ཁ་ཤས་དང་འགྱུར་མི་འདྲ་བ་ཡིན་ས་མ་རེད། གཞུང་རང་མི་འདྲ་མི་འདྲ་ལ་ཁ་ཤས་ཀྱི་ནང་ན་འདི་ཡོད་པ་ན་འདི་འབྱུང་། འདི་སྐྱེས་པས་འདི་སྐྱེ་ཟེར་བྱེད་པ་མེད་པ་རེད། འདི་ཡོད་ན་ཞེས་པ་ཞིག་དང་འདི་ཡོད་པ་ན་ཞེས་པ་ཞིག་ད་དེ་ལ་བརྟེན་ནས་འགྲེལ་པ་རྒྱག་སྟངས་མི་འདྲ་བ། ཁྲིད་རྒྱག་སྟངས་མི་འདྲ་བ་བཤད་ཚུལ་ཁ་ཤས་ཅིག་ཡོད་རེད་དེ། ད་དེ་ཚོ་ཞིབ་ཚགས་པོ་བྱས་འགྲོ་མི་དགོས་པ་བྱས། གང་ལྟར་མདོ་ལས་འདི་ཡོད་ན་འདི་འབྱུང་། འདི་སྐྱེས་པས་འདི་སྐྱེ། ད་ནང་བཞིན་རིན་ཆེན་ཕྲེང་བའི་ནང་ལ། འདི་ཡོད་པ་ན་འདི་འབྱུང་དཔེར། ཐུང་ངུ་ཡོད་ན་རིང་པོ་བཞིན། འདི་སྐྱེས་པས་ན་འདི་སྐྱེ་དཔེར། མར་མེ་སྐྱེས་པའི་ཡུལ་བཞིན་ནོ་ཟེར་ནས། འདི་ཡོད་པ་ན་འདི་འབྱུང་བའི་དཔེ་དེ། ཐུང་ངུ་ཡོད་ན་རིང་པོ་འབྱུང་བ་དང་། འདི་སྐྱེས་པས་ན་འདི་སྐྱེ་བའི་དཔེ་དེ་ལ་ཡང་མར་མེ་སྐྱེས་པ་ལ་བརྟེན་ནས་ཡུལ་སྐྱེ་བ། འོ་དེ་གཉིས་དཔེ་སྦྱར་ནས་རྟེན་འབྲེལ་གྱི་ད། རྒྱུ་འབྲས་ཀྱི་རྟེན་འབྱུང་དང་། ལྟོས་གྲུབ་ཀྱི་རྟེན་འབྱུང་གཉིས་ཆར་གྱི་རྣམ་གཞག་དེ་མདོ་ནས་གསུངས་པ་རེད། ཀླུ་སྒྲུབ་ཀྱིས་རྒྱས་པར་བཀྲལ་གནང་རེད། འདི་སྐྱེས་པས་འདི་སྐྱེ། མར་མེ་སྐྱེས་པའི་ཡུལ་བཞིན་ནོ། འདི་སྐྱེས་པས་ན་འདི་སྐྱེ་དཔེར། མར་མེ་སྐྱེས་པའི་ཡུལ་བཞིན་ནོ། འདི་ཡོད་པས་ན་འདི་འབྱུང་དཔེར། ཐུང་ངུ་ཡོད་ན་རིང་པོ་བཞིན། ད་དེ་འདྲ་བའི་རྟེན་འབྲེལ་གྱི་གཏན་ཚིགས་ལ་བརྟེན་ནས་བདག་མེད་པའི་དོན་གཏན་ལ་འབེབས་པ་ལ་ཡང་གནད་གསུམ་སྔོན་དུ་འགྲོ་དགོས་པ་གསུངས་པ་རེད། དགག་བྱ་ངེས་པའི་གནད། ཁྱབ་པ་ངེས་པའི་གནད། རྟེན་འབྲེལ་ངེས་པའི་གནད། ད་རྟེན་འབྲེལ་དེ་ལ་ཡང་རྒྱུ་འབྲས་ཀྱི་རྟེན་འབྲེལ་དང་ལྟོས་འཇུག་གི་རྟེན་འབྲེལ་གཉིས་ཆ་ལ་བསྡོམས་པའི་རྟེན་འབྲེལ་གྱི་གནད་དེ་རེད། ད་དེ་ནང་ནས་གལ་ཆེ་ཤོས་དེ་དགག་བྱ་ངེས་པའི་གནད་དེ་རེད། གང་ཡིན་ཟེར་ན། རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་གང་འགོག་པར་བྱ་བའི་དགག་བྱའི་ཆོས་དེ་ཡག་པོ་ཅིག་ངོས་མ་ཟིན་པ་ཡིན་ན། འགོག་པའི་རིགས་པ་ག་ཚོད་བཏང་པ་ཡིན་ན་ཡང་། འབེན་ཁྱོན་ནས་མ་མཐོང་བ་ལ་མདའ་བརྒྱབ་པའི་བཟོ་འདྲ་ཆགས་འགྲོ་གི་རེད། གད་རབ་ཅིག་རྒྱག་དགོས་བྱུང་ན་ཡང་གད་སྙིགས་མིག་གིས་མཐོང་ནས་དེ་སྒང་ནས་ཕྱགས་མ་རྒྱག་དགོས་རེད་མ་གཏོགས། གད་སྙིགས་མེད་ས་གཅིག་ལ་ཕྱགས་མ་བརྒྱབ་ནས་གཙང་མ་ཆགས་ཡ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་ཙང་རིགས་པའི་ལམ་ནས་དངོས་པོ་གང་ཞིག་འགོག་པར་བྱེད་པ་ལ་ཡ་དགག་བྱའི་དངོས་པོ་དེ་ངོས་ཟིན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྟོང་པ་ཉིད་ཀྱི་དོན་ལ་སྒོམ་པའམ་དཔྱད་པ་བྱེད་པའི་སྐབས་ལ་དཀའ་ལས་ཁག་ཤོས་དེ་དགག་བྱ་ངོས་བཟུང་ཡ་དེ་རེད། དགག་བྱ་ངོས་འཛིན་དེ་གསལ་པོ་ཅིག་བྱུང་སོང་པ་ཡིན་ན། དེ་འགོག་པའི་རིགས་པ་ཚང་མ་ལོ། ཚད་དང་ལྡན་པའི་རིགས་པ་སྟོབས་ལྡན་ཤ་སྟག་རེད། ལས་སླ་པོ་བྱས་ནས་གཅིག་དུ་བྲལ་ཡིན་ནའི་རེད། མུ་བཞི་ཆོས་འཁོར་ཡིན་ནའི་རེད། རྡོ་རྗེ་ཚིག་མ་ཡིན་ནའི་རེད། ག་རེ་ཐོག་ནས་བྱས་པ་ཡིན་ནའི་རིགས་པ་དེ་ཡིས་གང་ངོས་ཟིན་པའི་དགག་བྱ་དེ་འགོག་པ་ལ་ཡང་དཀའ་ངལ་གང་ཡང་ཡོད་མ་རེད། ཡིན་ནའི་ང་ཚོས་ད་ལྟ་སྟོང་ཉིད་ཀྱི་དོན་རྟོགས་ཡ་ལ་དཀའ་ལས་ཁག་པོ་ཡོང་བསྡད་ཡ་དེ་དགག་བྱ་ངོས་ཟིན་གྱི་ཡོད་མ་རེད། བྱས་ཙང་དགག་བྱ་ངེས་པའི་གནད་དེ་དང་པོ་ཡིན་ཙང་། ཐོག་མ་སྟོང་པ་ཉིད་ཀྱི་དོན་ལ་དཔྱད་པའི་ཆེད་དུ་རྟེན་འབྱུང་གི་རིགས་པའི་ལམ་བེད་སྤྱོད་བྱེད་ཡག་གི་སྔོན་ལ་ཡ་རང་གི་བློ་ཡུལ་ལ་གང་འགོག་པར་བྱ་བའི་དགག་བྱ་རང་ངོས་ནས་གྲུབ་པའམ་བདེན་གྲུབ། ད་གང་ཟག་གི་བདག་མེད་ལྟ་བུར་སྦྱར་བ་ཡིན་ན་ཕུང་པོའི་སྟེང་དུ་བདག་ཏུ་འཛིན་པའི་བདག་འཛིན་ལྷན་སྐྱེས་ཀྱིས་ཇི་ལྟར་སྣང་ཞིང་ཇི་ལྟར་འཛིན་པའི་ཡུལ་དེ་ཞེན་ཡུལ་དེ་གསལ་པོ་བྱས་ནས་ངོས་ཟིན་དགོས་ཡ་དེ་དགག་བྱ་ངེས་པའི་གནད་ཟེར་བ་རེད། ད་དེ་ལ་སྒོམ་རྒྱག་མཁན་ཡིན་ན་དུས་ཚོད་མང་ཤོས་དེ་ཐོག་ལ་འགྲོ་དགོས་པ་རེད། གང་ཡིན་ཟེར་ན། བློ་ལྷན་སྐྱེས་དེ་ཐོག་མ་མེད་པ་ནས་གོམས་པ་ཡིན་ཙང་། དེ་ཡིས་ དགག་བྱ་དང་དགག་གཞི་གཉིས་པོ་དེ་ནམ་ཡང་ཐ་དད་དུ་མེད་པ་བྱས་ནས་གཅིག་པ་རང་བྱས་ནས་འཛིན་གྱི་ཡོད་རེད། སྣང་གི་ཡོད་རེད། ཞེན་གྱི་ཡོད་རེད། དགག་བྱ་ངོས་ཟིན་པའི་སྐབས་ལ་དགག་གཞི་དང་དགག་བྱ་གཉིས་པོ་དེ་དབྱེ་བ་མ་ཕྱེ་བ་བྱས་ནས་མཉམ་དུ་ལ་ངོས་ཟིན་པ་ཡིན་ན། འགོག་པའི་སྐབས་ལ་ཡང་དགག་བྱ་དང་མཉམ་དུ་དགག་གཞི་དེ་འགོག་སོང་ན་ཆད་ལྟར་ལྷུང་ཡ་ཡིན་པ་གཏན་འཁེལ་བ་རེད། དེ་འདྲ་ཡིན་དུས་སྐབས་ལ་དགག་བྱ་ངོས་འཛིན་དེ་ཕྱོགས་གཅིག་ནས་དགག་གཞི་དང་དགག་བྱ་གཉིས་པོ་དེ་འདྲེས་ནས་སྣང་བསྡད་པ་གཅིག་དང་། ཕྱོགས་གཞན་པ་གཅིག་ནས་བློ་དང་དགག་བྱ་གཉིས་པོ་དེ་ཡང་མཉམ་དུ་ལ་འདྲེས་ནས་བློས་ཇི་ལྟར་སྣང་བའི་ཚུལ་གྱིས་དགག་བྱ་དེ་བློ་ལས་ཐ་དད་དུ་ངོས་ཟིན་ཡ་དེ་ཁག་པོ་ཡོད་དུས་སྐབས་ལ་དགག་བྱ་ངེས་པའི་གནད་དེ་དཀའ་ལས་ཁག་ཤོས་དེ་རེད། དགག་བྱ་ངོས་ཟིན་རྒྱུ་གི་དགག་བྱ་དེ་ཐ་སྙད་ཀྱི་དབང་དུ་བྱས་པ་ཡིན་ན། བདེན་པར་གྲུབ་པ། རང་ངོས་ནས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། དོན་དམ་པར་གྲུབ་པ། དེ་ཁོ་ན་ཉིད་དུ་གྲུབ་པ། ལ་སོགས་པ་དེ་འདྲས་ཀྱི་ཐ་སྙད་མང་པོ་ཞེ་པོ་ཅིག་ཡོད་རེད། ད་ཐ་སྙད་དེ་ཚོའི་ནང་ནས་གལ་ཆེ་ཤོས་དེ་བདེན་པར་གྲུབ་པ་དང་རང་ངོས་ནས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ་དེ་གསུམ་པོ་དེ་རེད། གང་ཡིན་ཟེར་ན། རང་རྒྱུད་པ་གིས་བདེན་པར་གྲུབ་པ་དེ་དགག་བྱ་ལ་ངོས་ཟིན་པ་མ་གཏོགས། རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ཐ་སྙད་དུ་ཡོད་གསུང་བ་རེད། དེ་དགག་བྱའི་གྲངས་འགྲོ་བ་མ་རེད། བདེན་པར་གྲུབ་པ་དང་དོན་དམ་པར་གྲུབ་པ་དེ་ཁོ་ན་ཉིད་དུ་གྲུབ་པ་བཅས་དེ་རང་རྒྱུད་པའི་དགག་བྱ་དང་བརྩི་དགོས་རེད། ད་ཐལ་འགྱུར་བའི་དགག་བྱ་ད་དུང་ཡང་དཀའ་ལས་ཁག་འགྲོ་ཡག་གི་གནད་འགག་ག་པར་ཐུག་པ་རེད་ཟེར་ན། བདེན་པར་གྲུབ་པ་དང་། དོན་དམ་པར་གྲུབ་པ་དང་། རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ། བཞི་ཆ་ལོ་དེ་དོན་གཅིག་མིང་གི་རྣམ་གྲངས་ལ་བརྩིས་བྱས། རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཡང་ཐ་སྙད་དུ་ཡང་མི་ཤེས་པ་ཡིན་དུས། རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པའི་སྐབས་ལ། ཐ་སྙད་རྟེན་འབྱུང་གི་རྣམ་གཞག་མི་འཆོལ་བར་འཇོག་ཡ་དེ་དཀའ་ལས་ཁག་རུ་ཕྱིན་པ་རེད། དགག་བྱ་འགོག་པའི་སྐབས་དེ་དཀའ་ལས་ཁག་རུ་ཕྱིན་པ་རེད་ལ། དགག་བྱ་འགོག་ཟིན་པའི་རྗེས་ལ་ཐ་སྙད་ཀྱི་རྣམ་གཞག་འཇོག་སྟངས་དེ་དཀའ་ལས་ཁག་རུ་ཕྱིན་པ་རེད། དེ་ཡིན་ཙང་ཐལ་འགྱུར་ལུགས་ལ་ཡ། བདེན་འཛིན་ལྷན་སྐྱེས་ཀྱི་བདེན་པར་འཛིན་སྟངས་དེ། བདེན་པར་འཛིན་པ་དང་། རང་གི་ངོ་བོས་གྲུབ་པར་འཛིན་པ་དང་། རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དང་། རང་ངོས་ནས་གྲུབ་པར་འཛིན་པ་གང་ག་གཅིག་པ་རེད། དགག་པའི་སྐབས་ལ་གང་ག་མཉམ་དུ་དགག་ཡ་རེད་མ་གཏོགས། རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་ཡོད་པ་བྱས། བདེན་པར་གྲུབ་པ་དང་དོན་དམ་པར་གྲུབ་པ་མེད་པ་བྱས་འདུག་ཟེར་ནས་དབྱེ་བ་ཕྱེ་ཡ་ཡོད་མ་རེད་གསུང་ཡ་དེ། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཞེད་ཚུལ་དེ་རེད། དེ་ཡིན་ཙང་། རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་རང་རྒྱུད་པས་ཐ་སྙད་དུ་ཁས་བླང་དགོས་ཡ་དེ། དེ་མེད་པ་ཡིན་ན་ཐ་སྙད་རྟེན་འབྱུང་གི་རྣམ་གཞག་འཇོག་ཡ་ལ་ཡ་ཧ་ཅང་དཀའ་ལས་ཁག་རུ་འགྲོ་གི་ཡོད་པ་ཡིན་ཙང་། དེའི་དབང་གིས་རང་རྒྱུད་པའི་མཁས་པ་ཚོས་དེ་དབྱེ་བ་ཕྱེ་བ་རེད། ཆོས་ཅན་གྱི་སྟེང་དུ། ཆོས་ཅན་ག་འདྲ་ཡིན་པ་ཡིན་ནའི་གང་ཟག་ལྟ་བུ་ཡིན་པ་ཡིན་ནའི་རང་ངོས་ནས་གྲུབ་པ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་རེད། བདེན་པར་མ་གྲུབ་པ་རེད། དེའི་དབྱེ་བ་ཕྱེ་བ་རེད། ད་ཐལ་འགྱུར་བས་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་དང་བདེན་པར་གྲུབ་པ་གསུམ་ཆ་ལ་གཅིག་པ་དོན་གཅིག་མིང་གི་རྣམ་གྲངས་ལ་ཟིན་ནས་བཀག་དགོས་ཡོད་པ་ཡིན་ཙང་། རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་མ་འདུས་པའི་དབང་གིས་ཐ་སྙད་རྟེན་འབྱུང་གི་རྣམ་གཞག་དཀའ་ལས་ཁག་རུ་འགྲོ་ཡག་གི་གནས་སྟངས་དེ་ཡིན་ཙང་། དགག་བྱ་ངོས་ཟིན་ཚུལ་ལ་ཡང་དཀའ་ལས་ཁག་རུ་འགྲོ་བ་རེད། ད་དགག་བྱ་ངོས་འཛིན་པའི་ཐབས་ཤེས་བྱེད་པའི་སྐབས་ལ་ཡང་། དགག་བྱ་ངོས་འཛིན་ཟེར་དུས་སྐབས་ལ་ཕྱི་ལོགས་ལ་ཕར་བཙལ་ཡག་གང་ཡང་ཡོད་མ་རེད། རང་གི་བློ་ཡི་འཛིན་སྟངས་ལ་བལྟས་ནས་འཛིན་སྟངས་དེའི་ངོར་ཇི་ལྟར་གྲུབ་པའི་ཚུལ་ཅིག་ལ་བལྟ་དགོས་ཡིན་དུས་སྐབས་ལ། སོ་སོའི་བློ་ལ་སོ་སོའི་བློས་བརྟག་དཔྱད་བྱེད་ཡ་དེ་དཀའ་ལས་ཁག་པོ་ཡོད་རེད། སེམས་ཙམ་པ་ནང་བཞིན་ང་ཚོས་རང་རིག་ཅིག་ནི་འདོད་ཀྱི་ཡོད་མ་རེད། རང་རིག་མ་འདོད་པའི་སྐབས་ལ་ཡ་བློས་བློ་ལ་བརྟག་དཔྱད་ཡ་དེ། ཅེས་འཛམ་རིག་སེམས་ཙམ་པ་རང་རིག་བཞག་ཡ་དེ་ཁག་མི་འདུག་བསམ་པ་དྲན་དགོས་དེ་འདྲ་ཡོང་སྲིད་པ་རེད། ངར་འཛིན་ལྷན་སྐྱེས་ལ་ཡ། གང་ཟག་གི་བདག་ལྟ་བུར་ཆ་མཚོན་པ་ཡིན་ན་ངར་འཛིན་ལྷན་སྐྱེས་ལ་ཡ། གང་ཟག་གཞན་པ་གཅིག་གིས་སྐྱེས་བུ་ལྷས་བྱིན་ལ་ཡ་ལྷས་བྱིན་ཟེར་ནས་འབོད་པ་ཡིན་ན། སྐྱེས་བུ་ལྷས་བྱིན་གྱི་བསམ་བློའི་ནང་ལ་ང་ལ་འབོད་བྱུང་སྙམ་པའི་བློ་ཅིག་སྐྱེ་གི་རེད། ང་ལ་འབུད་བྱུང་སྙམ་པའི་བློ་སྐྱེ་བའི་སྐབས་ལ། དེ་འདྲ་བའི་ང་དེ་གང་ལ་ཡང་མ་བརྟེན་པ། གང་ལ་ཡང་མ་ལྟོས་པ། ཁྱད་གཞི་དང་གདགས་གཞི་དང་འདོགས་བྱེད་ཀྱི་བློ་དང་རྒྱུ་དང་རྐྱེན་དང་གང་ལ་ཡང་མ་ལྟོས་པ་ང་ཟེར་ཡ་ཅིག་ཧྲིང་ངེ་ཡོད་པ་ཅིག་གིས་ཁོའི་བློ་དེ་ལ་ང་ཚོ་ལྷན་སྐྱེས་ལ་སྣང་གི་ཡོད་རེད། སྣང་བ་ནང་བཞིན་བློ་དེ་འཛིན་གྱི་ཡོད་རེད། བྱས་ཙང་བློ་དེ་ལ་ངར་འཛིན་ལྷན་སྐྱེས་དེ་ལ་ཡ་གང་ལ་ཡང་མ་ལྟོས་གང་ལ་ཡང་རག་མ་ལས་པའི་རང་རྐྱ་ཐུབ་པའི་ང་ཧྲིང་ཧྲིང་བ་ཅིག་ཤར་བ་དེ་དགག་བྱ་ངོས་འཛིན་མཁན་གྱི་བློ་དེ་གིས་མཐོང་དགོས་ཀྱི་ཡོད་རེད། བྱས་ཙང་དེ་མཐོང་སོང་ན་ཇི་ལྟར་འཛིན་པ་ལྟར་ཡུལ་གྱི་སྟེང་དུ་གྲུབ་པ་དེ་ད་དགག་བྱ་ངོ་མ་དེ་རེད། བྱས་ཙང་འཛིན་ཚུལ་བལྟས་པའི་སྐབས་ལ་ཡང་མང་ཆེ་བ་ཅིག་བློ་ལ་བལྟས་པ་ཡིན་ཙང་། བློ་དེ་གི་འཛིན་སྟངས་ག་འདྲས་སེ་འཛིན་གྱི་འདུག་ག་འདྲས་སེ་ཞེན་གྱི་འདུག་དེ་དང་དགག་བྱ་གཉིས་པོ་དེ་དབྱེ་བ་ཕྱེ་མ་ཐུབ་པ་བྱས་ནས་ལས་པ་ཡིན་ན། བློ་ཁོ་རང་དགག་བྱའི་ངོ་བོར་ཆགས་པ་ཡིན་ན་སྤྱིར་བཏང་ནས་རིགས་པའི་དགག་བྱ་ལ་མེད་པ་ཞིག་དགོས་རེད་པ། བློ་དེ་ལམ་གྱི་དགག་བྱ་དེ་རེད། བདེན་པར་འཛིན་པའི་བློ་ལྷན་སྐྱེས་དེ་ལམ་གྱི་དགག་བྱ་རེད་དེ། ཡིན་ནའི་རིགས་པའི་དགག་བྱ་ལ་བློ་དེ་ཡོད་རེད། སྣང་བ་དེ་ཡང་ཡོད་རེད། འཛིན་པ་དེ་ཡང་ཡོད་རེད། བྱས་ཙང་ལས་དང་པོ་བ་དེ་ཚོས་སྣང་བ་དགག་བྱ་ཡིན་པར་འཁྲུལ་བ་དང་། འཛིན་པ་དགག་བྱ་ཡིན་པར་འཁྲུལ་བ། བློ་དེ་དགག་བྱ་ཡིན་པར་འཁྲུལ་བ། འོ་དེ་འདྲ་བྱས་ནས་དགག་བྱ་ངོས་འཛིན་ཚུལ་ལ་ཁག་པོ་ཡོད་རེད། དེ་ནས་ཕྱོགས་གཞན་པ་གཅིག་ལ་ཡ། མྱུ་གུ་ལྟ་བུར་ཆ་མཚོན་པ་ཡིན་ན། མྱུ་གུ་འཛིན་པའི་བློ་དང་། མྱུ་གུ་བདེན་པར་འཛིན་པའི་བློ་གཉིས་པོ་དེ་བློ་གཅིག་རང་རེད། མྱུ་གུ་འཛིན་པའི་བློ་དེ་བདེན་འཛིན་ལྷན་སྐྱེས་ཀྱིས་བསླད་པ་ཡིན་ཙང་། བདེན་འཛིན་ལྷན་སྐྱེས་ཀྱི་རང་བཞིན་ཡིན་ཙང་། མྱུ་གུ་འཛིན་པ་དང་ཆབས་ཅིག་ཏུ་ཐ་སྙད་པའི་མྱུ་གུ་དང་། རང་བཞིན་གྱིས་གྲུབ་པའི་མྱུ་གུ། རང་ངོས་གྲུབ་པའི་མྱུ་གུ་དེ་གང་ག་ལ་མཉམ་དུ་འཛིན་གྱི་ཡོད་རེད། དེ་འཛིན་དུས་སྐབས་ལ་ཡ་ཐ་སྙད་པའི་མྱུ་གུ་འཛིན་ཚུལ་ལས་གཞན་དུ་གང་ལ་ཡང་ལྟོས་པ་མེད་པའི་ལྟོས་མེད་ཀྱི་རང་རྐྱ་བའི་མྱུ་གུ་འཛིན་སྟངས་དེ་ག་འདྲ་ཞིག་འདུག་འཛིན་སྟངས་དེ་མཐོང་བའི་སྐབས་ལ་ཡ་འཛིན་སྟངས་དེའི་ཡུལ་དུ་གྱུར་པའི་ད་དགག་བྱ་དེ་རྟོག་པས་མཐའ་བཟུང་གི་ཡོད་པ་ཡིན་ན་ག་འདྲ་ཞིག་ཡོད་དགོས་འདུག་དགག་བྱ་ངོས་ཟིན་ཟེར་ཡ་དེ་མེད་པ་ཅིག་རྟོག་པས་མཐའ་བཟུང་གི་ཐོག་ནས་ངོས་ཟིན་གྱི་ཡོད་རེད་མ་གཏོགས་ཡོད་པ་ཅིག་ངོས་ཟིན་གྱི་ཡོད་མ་རེད་པ། ཡོད་པ་ཅིག་ཡིན་ན་རིགས་པས་བཀག་ཐུབ་ཡ་ཡོད་མ་རེད། བྱས་ཙང་མེད་པའི་དགག་བྱའི་གནས་སྟངས་བློ་ཡི་འཛིན་ཚུལ་གྱི་ཡུལ་དུ་གྱུར་པའི་འཛིན་སྟངས་དེ་ལ་ཡང་རྟོག་པས་མཐའ་བཟུང་གི་གལ་ཏེ་བློས་འཛིན་པ་ནང་བཞིན་སྣང་བ་ནང་བཞིན་ཞེན་པ་ནང་བཞིན་ཡོད་པ་ཡིན་ན་ག་འདྲ་ཞིག་ཡོད་དགོས་རེད། འོ་དེ་ཡོད་ཚུལ་དེ་ངོས་ཟིན་པ་དེ་ལ་དགག་བྱ་ངེས་པའི་གནད་ཟེར་བ་རེད། དེ་འདྲ་བའི་བདེན་འཛིན་ལྷན་སྐྱེའམ་བདེན་འཛིན་ཀུན་བཏགས་ག་རེ་ཡིན་ནའི་འགྲིག་འདུག་བློས་བདེན་པ་ཇི་ལྟར་འཛིན་པའི་ཚུལ་དེ་མཐོང་བ་བྱས། བདེན་པ་ཇི་ལྟར་འཛིན་པའི་ཚུལ་དེ་མཐོང་བ་ཡིན་ཙང་། འཛིན་པ་ལྟར་ཡུལ་སྟེང་དུ་གྲུབ་པ་ཡིན་ན། གྲུབ་ཚད་གྲུབ་ཚུལ་ད་ག་འདྲས་ཅིག་ཡོད་རེད། དེའི་དོན་སྤྱི་དེ་བློ་ལ་ཤར་དགོས་ཀྱི་ཡོད་རེད། དེའི་དོན་སྤྱི་དེ་བློ་ལ་ངེས་པ་ཆགས་སོང་ན་ཨ་ནི་དེ་དགག་བྱ་ངོས་ཟིན་པ་རེད། ད་དགག་བྱ་ངོས་ཟིན་པའི་སྐབས་ལ་འགོག་པའི་རིགས་པ་དེ་དེ་ནི་བཏང་ཆོག་ཆོག་བྱས་ནས་བྱ་གི་ཡོད་རེད་བ། འདུག་སེ་རེད། དགག་བྱ་ངོས་ཟིན་པའི་བློ་དེ། དེ་རིང་སང་ཉིན་མཁས་པ་ཚོས་ཡང་དྲི་བ་གསར་པ་ཅིག་གནང་གི་འདུག་བ། དགག་བྱ་ངོས་ཟིན་པའི་བློ་དེ་བློ་རིགས་བདུན་གྱི་ནང་ནས་ག་རེ་རེ་བཞག་དགོས་རེད། ད་མང་ཆེ་བ་ཅིག་གིས་ཡིད་དཔྱོད་ལ་བཞག་གི་ཡོད་རེད། དགག་བྱ་ངོས་ཟིན་པའི་བློ་དེ་ཡིད་དཔྱོད། དེ་སྟབས་བདེ་པོ་རང་མ་རེད། ཡིད་དཔྱོད་ཙམ་གྱིས་ངོས་ཟིན་པའི་བློ་དེ་གིས་དགག་བྱ་ཚད་ལྡན་པ་ཅིག་ངོས་ཟིན་པ་ལ་ཡ་ཆ་འཇོག་བྱེད་ཐུབ་ཀྱི་ཡོད་དམ་མེད་དམ། དེ་ཡང་དྲི་བ་ཅིག་རེད། མཁས་པ་རེ་ཟུང་གིས་དེ་ཡང་རྗེས་དཔག་ཚད་མ་ཡིན་གསུང་གི་ཡོད་རེད། རྒྱུ་མཚན་ལ་བརྟེན་ནས་གྲུབ་པའི་རྗེས་དཔག་ཚད་མས་ངོས་ཟིན་དགོས་ཀྱི་རེད། ད་ཆོས་ར་ནང་ལ་ལབ་པ་ཡིན་ན་རྟགས་གསལ་དེ་མང་པོ་བཏང་ཡ་ཡོད་ཀྱི་རེད། ད་གང་ལྟར་འདི་ཡང་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད། དགག་བྱ་ངོས་ཟིན་པའི་བློ་དེ་ག་འདྲ་ཅིག་གི་ངོ་བོ་ལ་སྐྱེས་པ་ཡིན་ན་ཨ་ནི་དགག་བྱ་ངོས་ཟིན་པ་ངོས་འཛིན་བྱེད་ཐུབ་ཀྱི་རེད། ད་གང་ལྟར་ང་ཚོས་ངོས་ག་རེ་ཟིན་དགོས་པ་རེད་ཟེར་ན། བཞི་བརྒྱ་པའི་འགྲེལ་པའི་ནང་ལ་གསུངས་པ་དེ་རྗེ་རིན་པོ་ཆེས་ཡང་ཡང་དྲངས་བསྡད་ཡ་ཅིག་རེད། དེ་ལ་བདག་ཅེས་བྱ་བ་ནི། གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན་ཏེ། བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན་ཏེ། གཞན་ལ་རག་མ་ལས་པ་ཟེར་ཡ་དེ། རྒྱུ་ལ་ཡང་མ་ལྟོས་པ། རྐྱེན་ལ་ཡང་མ་ལྟོས་པ། ལྟོས་གྲུབ་ཀྱི་ཆ་ནས་དཔེར་ན་རིང་པོ་ལྟ་བུ་ཡིན་ན་ཐུང་ངུ་ལ་མ་ལྟོས་པ། ཐུང་ངུ་ལྟ་བུ་ཡིན་ན་རིང་པོ་ལ་མ་ལྟོས་པ། གང་ལྟར་རང་གི་ངོ་བོ་རག་མ་ལས་པའི་ངོ་བོའི་རང་བཞིན་དེ། དེ་མེད་པ་དེ་ལ་བདག་མེད་པ་ཟེར་ལབ་དགོས་པ་རེད། གསུངས་དུས་སྐབས་ལ། གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན། བློས་ག་འདྲ་ཞིག་འཛིན་གྱི་འདུག་དེ་ཙམ་གྱིས་ངོས་ཟིན་པའི་ཕན་ཐོགས་ཡོད་མ་རེད། བློས་ག་འདྲ་ཞིག་འཛིན་གྱི་འདུག་བལྟས་པ་ཡིན་ན། ད་འཛིན་པའི་བློ་དེ་དགག་བྱ་གང་ཡང་མ་རེད་པ། འཛིན་པའི་བློ་དེ་ཡུལ་བའི་ཤེས་པ་ཞིག་རེད། ཇི་ལྟར་འཛིན་པ་ལྟར་ཡུལ་སྟེང་དུ་གྲུབ་པ་ཡིན་ན། ད་དེ་ག་འདྲ་ཅིག་ཡོད་རེད། དེ་ཡིས་ད་སྒྲ་སྤྱི་རོགས་བྱེད། གཅིག་བྱས་ན་ད་དོན་སྤྱི་ཆགས་ཡ་ཡོད་འགྲོ་མེད་འགྲོ། མ་གཞི་གཞུང་འདི་ཚོ་ནང་ལ་དགག་བྱའི་དོན་སྤྱི་གསུང་ཡ་དེ། ཐ་སྙད་དེ་མང་པོ་བེད་སྤྱོད་བཏང་ཡོད་རེད། ཡིན་ནའི་མེད་པའི་དངོས་པོ་གཅིག་གི་དོན་སྤྱི་ཟེར་ཡ་དེ་གཅིག་བྱས་ན། ཐ་སྙད་ལ་ཡ་བདེ་པོ་རང་ཡོད་རྒྱུ་མ་རེད་པ། གང་ལྟར། དེ་འདྲ་བའི་ཆོས་དེ་ཡི་གཟུགས་བརྙན་གཅིག་རང་གི་བློ་ལ་འཆར་བ་དེ་ལ་ཡ་དགག་བྱ་ངེས་པ་ཟེར་ནས་ཨ་འདུག་སེ་ཡིན་ས་རེད། ད་མ་གཞི་དེ་སྒྲུབ་པ་ཉམས་ལེན་བྱེད་མཁན་ཚོས་དགོངས་པ་བཞེས་ཡ་ཅིག་རེད་མ་གཏོགས། ཤེས་བྱའི་མཐའ་དཔྱོད་པ་ལ་ཡ་གནད་འགག་ཆེ་བ་ཟེར་མཁན་མི་འདུག་ད་ག་བཞག་བཞག་ན་འགྲིག་ཟེར་འགྲིག་ཡོད་པའི་བཟོ་འདྲ་ཞིག་འདུག་དགག་བྱ་ངོས་ཟིན་པའི་རྗེས་ལ་ནི་ཁྱབ་པ་ངེས་པའི་གནད་དེ་རེད། ཁྱབ་པ་ངེས་པ་ཟེར་ཡ་དེ། རྟེན་འབྲེལ་ཡིན་ཕྱིན་ཆད་ལ་རྟེན་འབྲེལ་ཟེར་ཡ་གི་རྟེན་ཞེས་པའི་ཆོས་གཞན་ལ་མ་བརྟེན་པར་གྲུབ་ཏུ་མེད་པ། འབྲེལ་ཞེས་པའི་རྒྱུ་འབྲེལ་གྱི་རྟེན་འབྱུང་གཙོ་བོར་བྱས་ནས། རྒྱུ་དང་འབྲས་བུ་གི་འབྲེལ་བ། དེ་བྱུང་གི་འབྲེལ་བ་ཡོད་པ། འོ་དེ་བྱས་ནས། རྟེན་འབྲེལ་ཡིན་ཕྱིན་ཆད་ལ་ཡ། གཞན་ལ་རག་མ་ལས་པའི་དངོས་པོ་དེ་བསྡད་ཡ་མི་འདུག་བ། གཞན་ལ་བརྟེན། གཞན་ལ་འབྲེལ་བ་ཡིན་ཙང་། རག་ལུས་པ་དེ་གསལ་པོ་ཅིག་ཆགས་འགྲོ་བ་རེད་བ། བྱས་ཙང་རག་ལུས་པ་ཡིན་ན་གཞན་ལ་རག་མ་ལུས་པར་རང་ཐོག་ཏུ་གྲུབ་པ་མ་ཡིན་པའི། རང་ཚུགས་གྲུབ་པ་མ་ཡིན་པའི་ཁྱབ་པ་དེ་ཁྱབ་པ་ངེས་པའི་གནད་བྱས། ད་བསྒྲུབ་བྱ་གང་ཡིན་ན་ཡང་། སྒྲུབ་གཞི་གང་ཡིན་ན་ཡང་། ཆོས་ཅན་གང་ཡིན་ན་ཡང་མྱུ་གུ་ཡིན་ནའི་རེད། བུམ་པ་ཡིན་ནའི་རེད། དེ་ཡི་རྟེན་འབྲེལ་ཡིན་པ་ངེས་ཡོང་དུས་སྐབས་ལ་ད་རྟེན་འབྲེལ་ཡིན་ཕྱིན་ཆད། གཞན་ལ་རག་མ་ལུས་པའམ་ལྟོས་པ་མེད་པ་རང་བྱུང་གིས་གྲུབ་པ་མིན་པ་ཅིག་གསལ་པོ་ཅིག་ཆགས་འགྲོ་བ་རེད། ད་དེ་ལ་བརྟེན་ནས་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ལ་བརྟེན་ནས། རྩོད་གཞི་ཆོས་ཅན་དེ་རག་མ་ལས་པར་རང་གི་ངོ་བོས་གྲུབ་པའི་བདེན་པས་མ་གྲུབ་པ་དང་། རང་གི་ངོ་བོས་གྲུབ་པའི་བདེན་པས་མ་གྲུབ་ཀྱང་། རྟེན་འབྲེལ་ཡིན་པ་ཡིན་ཙང་། མིང་རྐྱང་བཏགས་ཡོད་ཙམ་གྱི་ཐ་སྙད་ཀྱི་ཆོས་དེ་མ་བརླག་པ་བྱས་ནས་བསྡད་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི། འཁོར་བ། ཐར་པ། དེ་བཅས་ཚང་མ་ལོ་ཇི་མ་ཇི་བཞིན་གནོད་སྐྱོན་མེད་པ་བསྡད་ཐུབ་ཡ་དེ་ཐ་སྙད་ཀྱི་འཇོག་སྟངས་དེ་རེད། བྱས་ཙང་རྟེན་འབྲེལ་ཡིན་པ་ལ་བརྟེན་ནས་ཐ་སྙད་ཀྱི་འཇོག་སྟངས་ཤེས་ཐུབ་པ་དང་རྟེན་འབྲེལ་ཡིན་པ་ལ་བརྟེན་ནས་རང་གི་ངོ་བོ་གྲུབ་པ་མེད་པ་རྟོགས་ཐུབ་པ། འོ་དེ་ལ་བརྟེན་ནས་རྟེན་འབྲེལ་གྱི་རྩ་ལ་བརྟེན་ནས་ཐ་སྙད་སེལ་བ། ཐ་སྙད་དུས་གཅིག་ཏུ་སེལ་བ་ཟེར་གསུང་ཚུལ་དེ་ཡིན་པ་རེད། ད་དུས་ཚོད་ཚར་བ་ཡིན་ཙང་དེ་བཞག་ཡིན། མདོར་ན་གང་ཞུ་བ་བདག་དོན་གྱི་ཕྱག་ལེན་བདེ་བ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས།